This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་དགོང་མོ་བདེ་ལེགས། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་གནང་བའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2450་རབ་གནས་ཆུ་མོ་ཡོས་ཀྱི་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་21་དང་། ཕྱི་ལོ་2023་ལོའི་སྤྱི་ཟླ་12་པའི་ཚེས་3་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་བསྟན་འཛིན་དཔལ་མོ་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ཐེངས་འདིའི་ལེ་ཚན་ཁག་གཤམ་ལ་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་གདོང་ཐུག་དཀའ་རྙོག་ཁག་འཚེ་མེད་ཞི་བ་དང་བྱམས་བརྩེ་གྲོས་མོལ་ལམ་ནས་སེལ་ཐབས་དར་སྤེལ་གནང་དགོས་སྐོར་ཀུན་ཁྱབ་འགྲོ་བ་མིའི་ཐོབ་ཐང་ལག་ལེན་གནང་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་75་འཁོར་བའི་དུས་ཆེན་ཉིན་དང་བསྟུན་ནས་བརྡ་ལན་ཞིག་གནང་བའི་ནང་ལམ་སྟོན་བཀའ་སློབ་སྩལ་གནང་མཛད་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་པའི་འགོ་ཁྲིད་འོག་སྒང་ཏོག་ཁུལ་གྱི་སློབ་གྲྭ་དང་མཐོ་སློབ་བཅས་ཀྱི་སློབ་ཕྲུག་ཆེ་འབྲིང་ཆུང་གསུམ་སྡེ་ཚན་བཞིར་དབྱེ་བ་ཕྱེ་བའི་སྒོ་ནས་བོད་ཡིག་ཡིག་གཟུགས་འགྲན་བསྡུར་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་ཁེ་ན་ཌའི་ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས་ཀྱི་འགོ་ཁྲིད་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དཔལ་ལྷ་མོའི་དུས་ཆེན་སྲུང་བརྩི་གནང་བ་དང་ལྷན་དུ་སྐབས་11་པའི་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། མཇུག་ཏུ་གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་ཀྱི་གདོང་ཐུག་དང་དཀའ་རྙོག་ཁག་འཚེ་མེད་ཞི་བ་དང་བྱམས་བརྩེ་གྲོས་མོལ་ལམ་ནས་སེལ་ཐབས་དར་སྤེལ་གནང་དགོས་སྐོར་ཀུན་ཁྱབ་འགྲོ་བ་མིའི་ཐོབ་ཐང་ལག་ལེན་གནང་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་ལོ་75་འཁོར་བའི་དུས་ཆེན་དང་བསྟུན་ནས་བརྡ་ལན་ཞིག་གནང་བའི་ནང་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ད་རིང་གནས་ཚུལ་བཀོད་སྤེལ་གནང་དོན་ལྟར་ན། དགུང་གྲངས་88་ལ་ཕེབས་པའི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀུན་ཁྱབ་འགྲོ་བ་མིའི་ཐོབ་ཐང་ལག་ལེན་བསྟར་རྒྱུའི་སྐོར་ཡོངས་ཁྱབ་གསལ་བསྒྲགས་གནང་སྟེ། ལོ་75་འཁོར་བའི་དུས་ཆེན་ཉིན་མོར་གོང་ཞུས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ཡིག་ཆ་འདིའི་སྐོར་དྲན་གསོ་གནང་བ་དང་དུས་མཚུངས་གསལ་བསྒྲགས་གནང་བ་དེ་ཡིས་འགྲོ་བ་མིའི་རིགས་ཡོངས་རྫོགས་འདོད་པ་དང་ཞེད་སྣང་ནས་རང་དབང་དགོས་པའི་ཐོབ་ཐང་ཡོད་པ་གཏན་འབེབས་བྱེད་ཀྱི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་འདི་དག་ཡོངས་སུ་འགྲིལ་བ་དང་གཅིག་ལ་གཅིག་བརྟེན་ཡིན་པ་ཀུན་ལ་ཁྱབ་པ་ཡིན་སྐོར་བཀའ་གནང་བ་དང་། འཛམ་གླིང་ཁྱོན་ཡོངས་ཀྱི་མི་མང་རྣམས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་ཐོབ་ཐང་གི་རིན་ཐང་ཁག་གི་སྐོར་དོ་སྣང་ཇེ་ཆེར་གནང་བཞིན་པའི་སྐོར་ཡང་བཀའ་གནང་འདུག། ད་དུང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20འི་ནང་དྲག་སྤྱོད་འཚེ་བའི་ལས་དང་མི་གསོད་ཁྲག་སྦྱོར་སྒོ་ནས་གདོང་ཐུག་ཁག་སེལ་ཐབས་བྱས་པར་ཐུགས་འགྱོད་གནང་བ་དང་འབྲེལ། དེང་དུས་ཀྱི་དཀའ་རྙོག་དང་གདོང་ཐུག་ཁག་འཚེ་མེད་ཞི་བ་དང་གྲོས་མོལ། བྱམས་བརྩེ་དང་སྙིང་རྗེའི་སྒོ་ནས་སེལ་ཐབས་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་སོགས་ཀྱང་སྩལ་གནང་མཛད་འདུག། ཡང་དགུང་གྲངས་63་ལ་ཕེབས་པའི་འཇམ་དབྱངས་བསྟན་འཛིན་ལགས་ཀྱིས་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་གཉིས་པ་དེ་བཞིན་སྤྱི་ཟླ་12་པའི་ཚེས་1་སྟེ་རེས་གཟའ་པ་སངས་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བོད་མིའི་གཞིས་གྲོང་དང་པོ་ནས་དབུ་འཛུགས་གནང་འདུག། དེའི་སྐོར་ཁོང་གིས་གསུངས་དོན། ད་ངེད་ཀྱི་ལས་འགུལ་འདི་སྤྱི་ཟླ་12་ཀྱི་ཏ་རིག་1་ནས་འགོ་བཙུགས་ཡས་ཡིན། རེས་གཟའ་པ་སངས་འཁེལ་གྱི་འདུག། ཨ་ནི་སྦེལ་ཀོབ་ནས་འདུག་སེ་འགོ་བཙུགས་ནས་བདེ་སྐྱིད་གླིང་ལ་ཡང་མཚམས་འཇོག་བྱས་རེད་ཞུ་ཡས་ཡིན། ཡང་ཉིན་ཤས་སྔོན་འཇམ་དབྱངས་བསྟན་འཛིན་ལགས་ཀྱིས་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཐེངས་མ་གཉིས་པ་འདི་སྤེལ་རྒྱུའི་གསར་འགོད་གསལ་བསྒྲགས་ཤིག་བཏང་གནང་དོན་ལྟར་ན། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནང་གནས་སྡོད་གུས་པ་འཇམ་དབྱངས་བསྟན་འཛིན་གྱིས་སླར་ཡང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་ནས་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱནད་མངའ་སྡེའི་ནང་གི་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་བར་རྒྱང་ཐག་ཀི་ལོ་མི་ཊར་3000་ལྷག་བར་ང་ཚོ་བོད་ནམ་ཡང་མ་བརྗེད་ཅེས་པའི་འབོད་ཚིག་འོག་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤྱི་ཟླ་12་པའི་ཚེས་1་སྟེ་རེས་གཟའ་པ་སངས་ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ལས་འགུལ་འགོ་འཛུགས་བྱེད་འཆར་ཡོད་ཅེས་དང་། བོད་དོན་ཆེད་ཞི་བའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ཡང་བསྐྱར་སྤེལ་དགོས་པའི་དམིགས་ཡུལ་ནི། དོན་ཚན་དང་པོ། གནས་ཡུལ་རྒྱ་གར་ཡུལ་མིའི་ཁྲོད་བོད་དོན་དྲིལ་བསྒྲགས་གནང་རྒྱུ་དང་། དོན་ཚན་གཉིས་པ། བོད་མིའི་སྤྱི་ཚོགས་ནང་བོད་སྤྱི་པའི་རྩ་དོན་འཐབ་རྩོད་ལ་གལ་འགངས་ཆེ་བ་བརྩི་དགོས་པའི་དྲན་སྐུལ་ཞུ་རྒྱུ། དོན་ཚན་གསུམ་པ། འཆར་ལོའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དང་སྤྱི་འཐུས་སོགས་གང་ཅིའི་ཐད་ནས་ལས་དོན་ཚགས་ཚུད་ཡོང་བའི་སྨོན་འདུན་ཞུ་རྒྱུ། དོན་ཚན་བཞི་པ་དང་མཐའ་མ་དེ་ནི་བོད་པའི་གཞོན་སྐྱེས་རྣམས་ལ་མ་འོངས་པར་བོད་དོན་ལས་འགུལ་སྤེལ་རྒྱུར་སྐུལ་མའམ་སེམས་ཤུགས་སྤར་རྒྱུ་སོགས་ཀྱི་ཆེད་དུ་ཡིན་སྐོར་གོང་ཞུས་གསལ་བསྒྲགས་ནང་བཀོད་གནང་འདུག། བོད་དོན་ལས་འགུལ་བ་འཇམ་དབྱངས་བསྟན་འཛིན་ལགས་ནི་ཁོང་གི་ཕ་དམ་པས་ཐུགས་རེ་གནང་བ་ལྟར་བོད་སྤྱི་པའི་རྩ་དོན་ལ་ལྷག་བསམ་གཡོ་མེད་བརྟན་པོའི་ཐོག་ནས་འཐབ་རྩོད་གནང་མཁན་ཞིག་ཡིན་པ་ལྟར། འདི་ལོའི་སྤྱི་ཟླ་10་པའི་ཚེས་12་ཉིན་བཞུགས་སྒར་རྡ་རམ་ས་ལ་ནས་དབུ་འཛུགས་ཀྱིས་གནས་མཆོག་རྡོ་རྗེ་གདན་བར་རྒྱང་ཐག་ཀི་ལོ་མི་ཊར་2000་ལྷག་བར་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བ་དེ་སྤྱི་ཟླ་11་པའི་ཚེས་11་ཉིན་གནས་མཆོག་རྡོ་རྗེ་གདན་ལ་མཇུག་སྒྲིལ་གནང་ཟིན་ཙམ་རེད་ལ། དེ་སྔོན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འགོ་ཁྲིད་གནང་བའི་འཕགས་བོད་གཉིས་ཀྱི་ས་མཚམས་བར་སྦག་སྦག་སྐོར་སྐྱོད་གནང་སྟེ་བོད་དོན་དྲིལ་བསྒྲགས་སྤེལ་བའི་ལས་འགུལ་ནང་ལ་ཡང་མཉམ་ཞུགས་གནང་མྱོང་འདུག། ཡང་ད་ལྟ་ཁོང་ས་གནས་གང་དུ་ཕེབས་འབྱོར་བྱུང་ཡོད་སྐོར་ད་རིང་སྔ་དྲོ་ཁོང་ལ་ཞལ་པར་བརྒྱུད་ནས་དྲི་ཞུས་པས་ཁོང་གིས་གསུངས་དོན། དེ་རིང་ང་དེ་སྦེང་ལོར་གྱི་ལམ་ཁ་ལ་འགྲོ་བསྡད་ཡོད། དེ་ལྟ་སྦེང་ལོར་ལ་ཀི་ལོ་མི་ཊར་60་ཙམ་ཞིག་ལྷག་བཞག། ཨ་ནི་ད་གནམ་གཤིས་ཕི་ནི་པ་ཆར་པ་རྒྱག་གི་འདུག་ཟེར་གི་འདུག། གང་ཤེས། ད་དེ་འདྲ་ང་འདི་ནས་ཡང་གནམ་གཤིས་འཚུབ་པོ་འདུག། དེ་ཡིན་ནས་འགྲོ་བསྡད་ཡོད། ཨ་ནི་འདུག་བྱས་བྱས་དེ་རིང་གཞུག་གུ་ང་བསྡད་ས་ག་འདྲ་ཅིག་རེད་ཡོད་ན། ད་དེ་རིང་འདི་ངས་ད་མགོ་ཚོས་མ་སོང་། ཨ་ནི་ང་བསྡད་ས་ནས་ཨ་ནི་ངས་ཡར་ཇ་ལ་ཡར་ཇ་ལན་ཕུལ་ཆོག་ཞུ་ཡས་ཡིན། ཁོང་གིས་ཇ་ལན་འདིའི་མཉམ་དུ་ཨུ་བར་ཡང་བསྐུར་གནང་འདུག་པས། གནམ་གཤིས་སྨུག་པ་འཁྲིགས་པ་དང་སྡུག་ཅག་ཡོད་པ་མཐོང་རྒྱུ་འདུག། ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུར། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཌོག་ཊར་རཇ་ནིཤ་གོལ་མཆོག་སྤྱི་ཟླ་12་པའི་ཚེས་2་ཉིན་མཇལ་འཕྲད་གནང་འདུག་ལ། སྤྱི་ཟླ་11་པའི་ཚེས་30་ཉིན་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་གིས་རྒྱ་གར་བྱང་ཕྱོགས་ཨུཏྟར་པྲ་དེཤ་མངའ་སྡེའི་ཕྱོགས་འགལ་ཚོགས་པའི་སྲིད་དོན་ཚོགས་པ་ཆེ་ཁག་གཉིས་ཀྱི་དཔོན་རིགས་རྣམས་ཀྱི་ལྷན་དུ་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་སྤྱི་ཟླ་12་པའི་ཚེས་2་ཉིན་གནས་ཚུལ་བཀོད་སྤེལ་གནང་དོན་ལྟར་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་གཉིས་ཀྱིས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཌོག་ཊར་རཇ་ནིཤ་གོལ་ལ་མཇལ་འཕྲད་གནང་སྐབས། ཁོང་སྤྱི་ཁྱབ་དྲུང་ཆེར་བསྐོ་གཞག་གནང་བར་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཞུས་ནས་འཚམས་འདྲི་ཞུས་པ་མ་ཟད། དེ་སྔོན་ཁོང་མངའ་སྡེའི་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཡིན་སྐབས། བོད་མི་སྤྱི་དང་ལྷག་དོན་དུ་མངའ་སྡེ་འདིའི་ནང་གནས་སྡོད་བོད་མི་རྣམས་ལ་རིན་ཐང་ཆེ་བའི་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ད་དུང་བོད་མི་རྣམས་ལ་རྒྱབ་སྐྱོར་མུ་མཐུད་ནས་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། སྤྱི་འཐུས་རྣམ་གཉིས་ཀྱི་ལྷན་དུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་དྲུང་ཆེ་ཚེ་འཕེལ་ལགས། ལས་བྱེད་ཀུན་དགའ་ལགས་ཀྱང་ཆེད་ཕེབས་གནང་འདུག། སྤྱི་འཐུས་རྣམ་གཉིས་སྤྱི་ཟླ་11་པའི་ཚེས་29་ནས་སྤྱི་ཟླ་12་པའི་ཚེས་13་བར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་སྦེང་ལོར། དེ་བཞིན་མཱི་སོར་བཅས་ནང་གཞུང་འབྲེལ་སྐོར་སྐྱོད་གནང་བཞིན་འདུག། ཡང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་གིས་སྤྱི་ཟླ་11་པའི་ཚེས་30་ཉིན་ཐོག་མར་བོད་དོན་རྒྱབ་སྐྱོར་བ་སན་དེཤ་མི་ཤྲམ་ལགས་སམ་བོད་མིང་ལ་བསམ་གཏན་ཡེ་ཤེས་ལགས་ཨུ་ཏར་པྲ་དེཤ་རྒྱལ་ས་ལག་ནའུ་ནས་ལྡི་ལིའི་ཕྱོགས་སུ་ཕེབས་ཐོན་གནང་སྐབས། སྤྱི་འཐུས་རྣམས་ཀྱིས་ས་གནས་བོད་མིའི་སུད་ཚོང་ཁྲོམ་ར་ནས་ཁོང་ལ་ཆེ་བསྟོད་ཀྱི་མཇལ་དར་སྒྲོན་འབུལ་དང་སྦྲགས་ཕེབས་སྐྱེལ་ཞུས་འདུག། དེ་ནས་སྔ་དྲོའི་ཕྱག་ཚོད་10་དང་ཕྱེད་ཀའི་ཐོག་སྤྱི་འཐུས་རྣམས་ཀྱིས་ཨུ་ཏར་པྲ་དེཤ་མངའ་སྡེའི་རྒྱལ་སར་ཡོད་པའི་རྒྱ་གར་གྱི་ཀོང་རེས་སྲིད་དོན་ཚོགས་པའི་ལས་ཁུངས་ལ་ཆེད་བཅར་གྱིས་གནད་ཡོད་མི་སྣ་ཁག་མཇལ་འཕྲད་གནང་སྟེ། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་ རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་སོགས་ཀྱི་སྐོར་ངོ་སྤྲོད་གནང་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་གྱི་སྙན་ཞུ་དང་བོད་དོན་སྐོར་གྱི་འགྲེམས་ཤོག་བཅས་པ་ཕུལ་འདུག། དེ་ནས་མངའ་སྡེའི་ནང་གི་སྲིད་དོན་ཚོགས་པ་ཆེ་ཤོས་ཨང་གཉིས་པ་ས་མཱཇ་ཝ་དིའི་རྒྱལ་ཡོངས་ཚོགས་གཙོ་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཨ་ཁི་ལེཤ་ཡ་དབ་མཆོག་མཇལ་འཕྲད་གནང་ནས་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་གྱི་སྙན་ཞུ་དང་དྲན་རྟེན་ཕྱག་རྟགས་བཅས་ཕུལ་རྗེས། ད་བར་ཁོང་གི་ཡབ་དམ་པ་དང་རྒྱ་གར་དབུས་གཞུང་གི་བདེ་སྲུང་བློན་ཆེན་ཟུར་པ་མུ་ལ་ཡམ་སིང་ཡ་དབ་མཆོག་གིས་དབུས་ཧར་བུ་བརྒྱུད་ནས་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བ་དང་། དབུས་སའི་གྲོས་ཚོགས་ནང་བོད་དོན་གླེང་སློང་རིམ་པ་མང་པོ་གནང་བ་སོགས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུས་པ་དང་སྦྲགས། ད་ལྟའི་ཆར་ཡང་བོད་ནང་གི་དཀའ་རྙོག་མ་སེལ་བར་མུ་མཐུད་ནས་ལྷག་ཡོད་པས། བོད་དོན་བདེན་མཐའ་མ་གསལ་གྱི་བར་དུ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པ་ལྟར། ཁོང་དང་ཁོང་གི་ཨ་ཁུ་རྣམ་གཉིས་ནས་བོད་ནང་གི་ཤེས་ཡོན་སོགས་ཀྱི་གནས་སྟངས་ཇི་འདྲ་ཡོད་མེད་སོགས་ཀྱི་སྐོར་གནས་འདྲི་ཞུས་པ་དང་། རྒྱ་གར་གྱིས་བོད་དོན་ཆེད་རྒྱབ་སྐྱོར་སྔར་ལྷག་གནང་དགོས་པ་ཆགས་ཡོད་སྐོར་སོགས་གསུངས་ནས། ཁོང་རྣམས་དུས་རྟག་ཏུ་བོད་མི་ཚོའི་ལྷན་དུ་ཡོད་པ་དང་། བོད་ཀྱི་ཆོས་དང་རིག་གཞུང་གཅེས་ཉར་དང་བོད་དོན་འཐབ་རྩོད་ལ་ཁོང་གི་སྲིད་དོན་ཚོགས་པས་ད་ལྟ་བར་དུ་ཕྱག་ལས་མང་པོ་ཞིག་གནང་སྐོར་དང་། མ་འོངས་པ་ལ་ཡང་མུ་མཐུད་ནས་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་འདུག། དེ་ནས་དགོང་དྲོའི་ཕྱག་ཚོད་9་དང་ཕྱེད་ཀའི་ཐོག་ལག་ནའུ་གི་གསར་འགོད་པ་གཉིས་དང་བུད་མེད་ཁྲིམས་རྩོད་པ་གཅིག་བཅས་མཇལ་འཕྲད་གནང་ནས། བོད་ཀྱི་ལོ་རྒྱུས་དང་ད་ལྟའི་བོད་ནང་གི་གནས་སྟངས། འཕགས་བོད་གཉིས་བར་ཆོས་དང་རིག་གཞུང་སོགས་ཀྱི་འབྲེལ་ལམ། དེ་བཞིན་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་སོགས་ཀྱི་ཐོག་བགྲོ་གླེང་དང་བཅར་འདྲིར་དང་ལེན་ཡང་གནང་ཡོད་པའི་གནས་ཚུལ་འདུག། ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཡོ་མཆོག་དབུས་པའི་གྲོས་ཚོགས་གོང་མའི་འཐུས་མི་ལྔ་ཡིས་ཨ་རིའི་ནང་ལ་ཡང་རྒྱ་ནག་ནང་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་ལོ་ཆུང་བྱིས་པ་ཚོར་གློ་ཚད་ཀྱི་ནད་གཞི་ཕོག་པའི་རྗེས་སུ། རྒྱ་ནག་དང་ཨ་རི་གཉིས་བར་འགྲུལ་བཞུད་བྱ་རྒྱུ་བཀག་སྡོམ་བྱེད་དགོས་སྐོར་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་འབོད་སྐུལ་དགོས་པའི་ཕྱག་ཡིག་ཅིག་གནང་འདུག། དེ་ཡང་རོའི་ཊར་གསར་ལས་ཁང་གིས་ཕྱི་ཟླ་12་པའི་ཚེས་1་ཉིན་གནས་ཚུལ་སྤེལ་དོན་ལྟར་ན། ཨ་རིའི་གྲོས་ཚོགས་གོང་མ་སེ་ནེޓ་ཀྱི་འཐུས་མི་དང་ཨ་རིའི་གསང་བའི་ལས་དོན་ཚོགས་ཆུང་གི་མི་སྣ། སྤྱི་མཐུན་ཚོགས་པའི་འཐུས་མི་མཐོ་གྲས་མར་ཀོ་རུ་པི་ཡོ་མཆོག་དང་། ཇེ་ཌི་ཝེན་སི་མཆོག། རིག་སི་ཀོཊ་མཆོག་དང་། ཏོ་མི་ཀུ་པར་ཝེ་ལི་མཆོག། དེ་བཞིན་མའིག་བྷྲའུན་བཅས་ནས་མཚན་རྟགས་བསྐྱོན་པའི་ཕྱག་ཡིག་ཅིག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་ཕུལ་བའི་ནང་། རྒྱ་ནག་ནང་ཉེན་ཚབས་ཆེ་བའི་གློ་ཚད་ཀྱི་ནད་གཞི་གསར་པ་འདིའི་སྐོར་གསལ་པོ་ཤེས་རྟོགས་མ་བྱུང་གི་བར་དུ། ཨ་མི་རི་ཀ་དང་རྒྱ་ནག་གཉིས་བར་འགྲུལ་བཞུད་བྱ་རྒྱུ་འཕྲལ་མ་ཉིད་དུ་དམ་དྲག་བཀག་སྡོམ་ངེས་པར་དུ་བྱེད་དགོས་སྐོར་བཀོད་གནང་འདུག། རྒྱ་ནག་ནང་གི་ལོ་ཆུང་བྱིས་པའི་ཁྲོད་གློ་ཚད་ཀྱི་ནད་གཞི་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པར་བརྟེན་ནས། བདུན་ཕྲག་སྔོན་མའི་ནང་དེ་ནི་རྒྱལ་སྤྱིའི་གནད་དོན་ཞིག་ཏུ་གྱུར་ཡོད་ཅིང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ནད་རྟགས་རྩད་གཅོད་མ་ཐུབ་པའི་གློ་ཚད་འདི་ཕོག་པའི་ལོ་ཆུང་བྱིས་པ་མང་པོ་ཡོད་པ། ནད་གཞི་འདིའི་ཐོག་རྟོག་ཞིབ་བྱེད་མཁན་གྱིས་ཤེས་རྟོགས་བྱུང་སྟབས། ནད་གཞི་གསར་པ་འདིའི་སྐོར་གནས་ཚུལ་མང་བ་མཁོ་སྤྲོད་དགོས་སྐོར་རྒྱ་ནག་ལ་སྐུལ་མ་གནང་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་འཛིན་སྐྱོང་གི་དཔོན་རིགས་ཤིག་གིས། རྒྱ་ནག་ནང་གི་ལོ་ཆུང་བྱིས་པའི་ཁྲོད་གློ་ཚད་ནད་གཞི་ཕོག་པའི་བྱིས་པའི་གྲངས་འབོར་ཇེ་མང་དུ་འགྲོ་བཞིན་པ་དེའི་ཐོག་དོ་སྣང་ཆེན་པོའི་སྒོ་ནས་རྟོག་ཞིབ་ནན་པོ་གནང་བཞིན་ཡོད་སྐོར་གསུངས་འདུག། ཡང་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་མགྲིན་ཚབ་ལིའུ་པེང་ཡུ་ཟེར་བས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཡོ་མཆོག་གི་ཕྱག་ཡིག་དེའི་ནང་དོན་ཁག་ཀུན་སློང་ངན་པའི་ཐོག་ནས་མི་བདེན་རྫུན་སྒྲིག་བྱས་པ་ཞིག་ཡིན་ཚུལ་འགྲེལ་བརྗོད་བྱས་པ་མ་ཟད། དེར་རྒྱ་ནག་གིས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལུགས་བཤད་ནས་ཡ་ལན་སློག་འདུག། ཉེ་བའི་ཟླ་ཤས་ནང་ཨ་རི་དང་རྒྱ་ནག་གཉིས་བར་འགྲུལ་པ་སྐྱེལ་འདྲེན་གྱི་གནམ་གྲུ་འཕུར་སྐྱོད་བྱེད་མཁན་ཇེ་མང་དུ་ཕྱིན་ཡོད་པ་དང་། ཕྱི་ཟླ་11་པའི་ཚེས་9་བར་བདུན་ཕྲག་གཅིག་ནང་ཨ་རི་དང་རྒྱ་ནག་གཉིས་བར་འགྲུལ་པ་སྐྱེལ་འདྲེན་བྱེད་མཁན་གྱི་གནམ་གྲུ་འཕུར་སྐྱོད་ཐེངས་མ་35་རེ་བྱེད་ཀྱི་ཡོད་པ་དང་། དེ་ནི་འདི་ལོའི་ཕྱི་ཟླ་8་པ་ནས་གནམ་གྲུ་འཕུར་སྐྱོད་ཀྱི་གྲངས་འབོར་12་འཕར་ཆ་ཕྱིན་ཡོད་པ་སོགས་ཀྱི་གནས་ཚུལ་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་པའི་གོ་སྒྲིག་འོག་ཕྱི་ཟླ་12་པའི་ཚེས་2་ཉིན་སྒང་ཏོག་ཁུལ་གྱི་སློབ་གྲྭ་དང་མཐོ་སློབ་བཅས་ཀྱི་སློབ་ཕྲུག་ཆེ་འབྲིང་ཆུང་གསུམ་སྡེ་ཚན་བཞིར་དབྱེ་བའི་སྒོ་ནས་བོད་ཡིག་ཡིག་གཟུགས་འགྲན་བསྡུར་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཁག་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བ་དེ་སྙན་སྒྲོན་ཞུ་གི་ཡིན། སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་པའི་གོ་སྒྲིག་འོག་འདི་ཚེས་2ཉིན་སྒང་ཏོག་ཁུལ་གྱི་སློབ་གྲྭ་དང་མཐོ་སློབ་བཅས་ཀྱི་སློབ་ཕྲུག་ཆེ་འབྲིང་ཆུང་གསུམ་སྡེ་ཚན་བཞི་རུ་དབྱེ་བའི་སྒོ་ནས་བོད་ཡིག་ཡིག་གཟུགས་འབྲི་རྩལ་འགྲན་བསྡུར་ཞིག་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་ནང་ཚོགས་ཡོད་པ་རེད། སྒང་ཏོག་སྐད་ཡིག་གཅེས་འཛིན་ཚོགས་པའི་ཚོགས་གཙོ་བཀྲ་ཤིས་བསྟན་འཛིན་ལགས་སུ། ད་རེས་ཀྱི་སློབ་གྲྭ་ཁག་ནང་ཁུལ་བོད་ཡིག་ཡིག་གཟུགས་འབྲི་རྩལ་འགྲན་བསྡུར་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་སྐོར་བཅར་འདྲི་ཞུས་པར། ཁོང་གིས་ཚོགས་པའི་ངོས་ནས་ས་གནས་སུ་བོད་ཀྱི་སྐད་ཡིག་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཆེད་དུ་ལས་འགུལ་རབ་དང་རིམ་པ་སྤེལ་མུས་ཡིན་པ་ལྟར། ད་རེས་ཡང་གཙོ་བོ་ང་ཚོའི་མེས་པོ་དམ་པ་རྣམས་ཀྱིས་སྐུ་ངལ་འཛེམས་མེད་བསྐྱོན་པའི་བོད་ཀྱི་ཡིག་གཟུགས་དེ་བཞིན་ཉམས་ཆག་འགྲོ་རྒྱུའི་ཉེན་ཁའི་མཚམས་སུ་སླེབས་ཡོད་པར་སོང་། བོད་པའི་གཞོན་སྐྱེས་ཁྲོད་སོ་སོའི་སྐད་ཡིག་ལ་དོ་སྣང་དང་སྤྲོ་བ་འཕེལ་བའི་ཆེད་དུ་ལས་འགུལ་དེ་སྤེལ་བ་ཞིག་ཡིན་པ་གསུངས་བྱུང་། ཡིག་གཟུགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ང་ཚོས་ཡིག་གཟུགས་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྔོན་མ་ད་ལྟ་ང་ཚོས་ད་མེས་པོ་རྣམས་ཀྱིས་མཁས་དབང་དམ་པ་རྣམས་ཀྱིས་སྐུ་ངལ་ཞེ་པོ་ཅིག་བསྐྱོན་ནས་དེ་ཡིག་གཟུགས་དེ་ཕར་མ་ཉམས་པའི་ཆེད་དུ་དེའི་བསྟན་བཅོས་རང་བརྩམས་ནས་ཡོད་རེད། དཔེ་ཆ་བཞག་ན་ད་མང་པོ་གིས་མཁྱེན་གྱི་རེད། ཡིག་བཤད་མཁས་པའི་ཁ་རྒྱན་ཟེར་ཡ་འདྲ་བོ་དེ་འདྲས། ཨ་ནི་ཡང་ད་ལྟ་འདི་འགྲོ་སྟངས་དེ་འདྲས་དང་། དེ་ནི་ཐིག་བཤད་ཐིག་གི་བཤད་པ། དེ་ནི་འདི་གི་ཐིག་གི་བཤད་པ་དེ་འདྲ་ཡོད་རེད། དེ་ཚོ་བྱེད་དུས་སྒང་ལ་དཔེ་མི་སྲིད་པའི་མང་པོ་དེ་འདྲ་ཡོད་རེད། ད་འདི་ཚོའི་གྲས་ང་ཚོ་ག་ལེ་ག་ལེ་ང་རང་ཚོ་གི་ཕར་ངོ་སྤྲོད་མ་ཞུས་པ་ཡིན་ན་ཉམས་ཆག་འགྲོ་གི་འདུག་ག་ང་ཚོས་རིག་གཞུང་བདག་པོ་རྒྱབ་ཟེར་དུས་ད་འདི་ཚོའི་གྲས་ཆུང་ཆུང་འདི་ཚོ་ཡང་གཅིག་བྱེད་དགོས་རེད། འོ་འདི་བྱེད་ཡ་དེ་གལ་ཆེན་པོ་རེད་བྱས་ན་ནི་ང་ཚོས་འདི་ཞུ་དགོས་རྒྱུ་མཚན་གཙོ་བོ་དེ་དེ་ཡིན། དེ་བཞིན་ཡང་ཁོང་གིས་འབྲས་ལྗོངས་ལྟ་བུ་ཆ་མཚོན་ན་བོད་མི་རྣམས་ཁ་ཐོར་ངང་ས་གནས་ཡུལ་མི་དང་མཉམ་དུ་འབྲེལ་ནས་འཚོ་བ་སྐྱེལ་བཞིན་ཡོད་པ་མ་ཟད། ཁུལ་དེར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་སྟབས། བོད་སྐད་གཙང་མ་བཀོལ་ཡག་གི་ཁོར་ཡུག་ཞིག་མེད་པར་སོང་། ཁུལ་དེར་བོད་པའི་སྐད་ཡིག་ཉམས་ཆག་འགྲོ་བཞིན་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། སྐད་དང་ཡི་གེ་ཟེར་ཡ་དེ་དང་པོ་སྦྱང་བ་བྱེད་པ་ལ་ཁོར་ཡུག་དེ་དགོས་རེད་པ། ད་ང་ཚོས་འདི་པར་སྤྱིར་བཏང་ལ་ཞུས་པ་ཡིན་ན་སྒང་ཏོག་འདྲ་བོ་འབྲས་ལྗོངས་འདྲ་བོ་ལ་ཆ་མཚོན་ན་ང་ཚོ་འདི་ཁ་ཐོར་རེད་པ། ཁ་ཐོར་ཡིན་དུས་སྒང་ལ་འདིའི་མི་རིགས་འདྲ་མི་འདྲ་དང་དེ་ཚོའི་མཉམ་པོ་ཕར་ཁོར་ཡུག་དེ་གཞན་དག་བྱེད་དུས་དེའི་ནང་ལ་ང་རང་ཚོ་བོད་སྐད་གཙང་གཙང་རྒྱག་ཡག་གི་གོ་སྐབས་མེད་པ་དང་གཅིག་ཨ་ནི་ཐ་སྙད་བེད་སྤྱོད་བཏང་ཡ་དེ་ཚོ་འདི་ར་མ་ལུག་འདྲ་བོ་མང་པོ་ཅིག་བཏང་རང་བཞིན་ཁོ་རང་འགྲོ་བསྡད་ཀྱི་འདུག་ག་ཤེས་ཀྱི་ཞུ་གི་འདུག་ག་ལ། ཡིན་ན་ད་ཕྱིས་སུ་ད་ག་རེ་ཡག་ག་འདུག་ཟེར་ན། གཞོན་སྐྱེས་ཕ་མ་འགའ་ཤས་ནི་ཡང་ཐུགས་སྣང་གནང་ལས་ད་རིང་དཔེ་ཆ་བཞག་ན་ད་ད་རིང་འདྲ་བོ་ཕ་མ་ཡག་པོ་མང་པོ་ཕེབས་ཤག་ངས་ཁོང་རྣམ་པ་ལ་ད་གིན་ཞུས་པ་ཡིན། ཐུགས་རྗེ་གནང་སོང་། ཁོང་རྣམ་པ་གི་འདུ་ཤེས་གནང་ན་དེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་གཞན་དེ་མ་གཏོགས་ང་ཚོས་འདི་ཉེན་ཁ་དངོས་གནས་སྐད་ཡིག་དེ་ཉམས་ཆག་འགྲོ་དང་འགྲོ་བཞིན་པ་རེད་དེ་ཞུ་ཡ་ཡིན་ལ། ད་རེས་ཀྱི་བོད་ཡིག་ཡིག་གཟུགས་འབྲི་རྩལ་འགྲན་བསྡུར་ནང་སྒང་ཏོག་ཁུལ་གྱི་མཐོ་སློབ་ཆེ་ཁག་གཉིས་དང་སློབ་གྲྭ་ཁག་གསུམ་ནས་བོད་རིགས་དང་ས་གནས་ཡུལ་མིའི་སློབ་ཕྲུག་གྲངས་74ཙམ་ཞིག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་སྒང་ཏོག་དཔལ་འབྱོར་རྣམ་རྒྱལ་བུ་མོའི་སློབ་གྲྭའི་སློབ་མ་བསྟན་འཛིན་སྐྱིད་འཛོམས་ལགས་ཀྱིས་ཁོ་མོ་བོད་པའི་སྐད་ཡིག་ལ་དོ་དབྱིངས་སླེབས་ཚུལ་སྐོར་གསུང་ཡག་ལ། གང་ལ་ང་ཚོ་བོད་ཡིག་ནང་ལ་ཡིག་གཟུགས་འདྲ་མི་འདྲ་ཡོད་རེད། ཡིག་གཟུགས་ཚང་མ་ལ་ཁྱད་ཆོས་འདྲ་མི་འདྲ་ཡོད་རེད། ཨ་ནི་ང་ཚོ་སློབ་གྲྭ་ལ་ཡིན་ནའི་རྒན་ལགས་ང་ཚོ་ལ་དེབ་ཡིག་གཟུགས་ཀྱི་དེབ་ཉི་མ་རྟག་པར་ཤོག་གུ་རེ་རེ་བྲིས་བཅུག་གི་རེད། གང་ལ་ན་འོ་དེའི་བརྒྱུད་ནས་ཉི་མ་རེ་རེ་ལ་ཡིག་གཟུགས་བྲིས་དུས་ཙམ་པ་བོད་སྐད་ནང་དབྱིངས་མང་ང་སླེབས་པ་དང་། བོད་ཡིག་སྐད་ལ་སྲུང་སྐྱོབ་མང་ང་བྱེད་སྙིང་བྲོ་བ་དང་དེ་འདྲ་སླེབས་འདུག་ཡང་སྒང་ཏོག་རྣམ་རྒྱལ་གསོ་རིག་མཐོ་སློབ་ཀྱི་སློབ་མ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ད་ལྟའི་འཕྲུལ་ཆས་ཀྱི་དུས་རབས་འདིར་ཚང་མ་ཀམ་པུ་ཊར་ཐོག་ཡི་གེ་བྲིས་པ་ལས་སོ་སོ་རང་ངོས་ནས་ལག་པས་བྲིས་མཁན་ཉུང་ཤས་ལས་མེད་པ་དང་། འཕྲུལ་ཆས་ཡར་རྒྱས་ཇི་ཙམ་ཕྱིན་རུང་བོད་ཀྱི་ཡིག་གཟུགས་དེ་བཞིན་སོ་སོ་རང་ངོས་ནས་ལག་པས་བྲིས་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་པ་གསུང་གི་འདུག་ཡིག་གཟུགས་དེ་སོ་སོའི་ལག་པ་གིས་ག་ཚོད་བྲིས་ནས་ད་སོ་སོ་ད་ལྟ་ཡིག་གཟུགས་ཡག་པོ་མེད་ན་བེས་ཡག་པོ་མེད་པ་ཡིན་ན་ད་ཉི་མ་རྟག་པར་ད་པྲེག་ཊིས་བྱས་ནས་བྱས་ནས་ཡར་རྒྱས་ཅིག་འགྲོ་གི་ར། ང་ཚོ་འོང་དེ་རང་གི་ད་འཕྲུལ་ཆས་ཡར་རྒྱས་བྱུང་བ་ཡིན་ན་ཡང་སོ་སོའི་ལག་པས་རང་གིས་བྲིས་ནས་སྦྱང་བ་དེ་ཨ་ནི་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་། དེ་བཞིན་དཔལ་འབྱོར་རྣམ་རྒྱལ་བུ་མོའི་སློབ་གྲྭའི་སློབ་མ་འཕྲིན་ལས་བུ་ཊི་ཡ་ལགས་ཀྱིས། I start learning Tibetan from class one, and I find it quite interesting. First of all, it was just, like, so hard for me. ང་རང་འཛིན་གྲྭ་དང་པོ་ནས་བོད་ཡིག་སློབ་ཚན་སྦྱངས་པ་ཡིན། སློབ་ཚན་དེ་ང་རང་བློ་ལ་འཐད་པོ་བྱུང་སོང་། དང་ཐོག་ཁག་པོ་བྱུང་། ཡིན་ན་ཡང་ཕྱིས་སུ་བོད་ཡིག་ཡིག་གཟུགས་དང་སྒྲུང་དེབ་མང་པོ་ཀློག་ནས་བོད་པའི་སྐད་ཡིག་ལ་དོ་དབྱིངས་ཆེན་པོ་སླེབས་སོང་ཞེས་གསུང་གི་འདུག་ཡང་ད་རེས་ཚོགས་པའི་ངོས་ནས་འདི་ལྟ་བུའི་ལས་འགུལ་སྤེལ་བར་སློབ་ཕྲུག་ཚོ་ལ་སོ་སོའི་སྐད་ཡིག་ལ་དོ་སྣང་ཡོང་རྒྱུར་ཕན་ཐོགས་ཆེན་པོ་དང་། མ་འོངས་པར་ཡང་འདི་ལྟ་བུའི་ལས་འགུལ་གང་མང་སྤེལ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་བོད་ཡིག་ཡིག་གཟུགས་འབྲི་རྩལ་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་གི་ཕ་མ་བློ་ལྡན་ལགས་ཞུ་བ་ཞིག་ནས་གསུངས་དོན། འདི་དང་འདྲ་བའི་གི་འགྲན་བསྡུར་འདི་ཕྲུ་གུ་རྒན་གཞོན་ཚང་མ་ལ་ལོ་རྟག་པར་ སྤྲད་སོང་ན་དཔེ་མི་སྲིད་པའི་ཡག་ག་རེ་ཟེར་ན་ང་ཚོའི་ཆོས་དང་རིག་གཞུང་འདི་གོ་དང་མ་གོ་ཧ་གོ་དེ་སྤྱིར་བཏང་རེད། འདི་ང་ཚོའི་གི་སྤྱི་ལ་དབུ་ཅན་ཆེ་གཉིས་ཀྱི་ཐོག་ལ་འདི་ག་ཟེར་དགོས་རེད། འདི་ཡི་གེ་བྲིས་ཡག་གི་དོན་དག་ལ་འདི་དབུ་མེད་འདི་ཡི་གེ་སྦྱང་དགོས་པ་འདི་གལ་ཆེན་པོ་རེད་ད། སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་པ་དེ་བཞིན་ཕྱི་ལོ་2019ལོར་གསར་འཛུགས་གནང་པ་ཞིག་དང་། ཚོགས་པ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་དེ་སྔ་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་དྲ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་སྐབས། ཁུལ་དེའི་དད་ལྡན་མང་ཚོགས་ནས་བོད་པའི་སྐད་དང་ཡི་གེ་གཉིས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་དང་མང་ཚོགས་ལ་འབོད་སྐུལ་རྒྱུན་མཐུད་བྱ་རྒྱུའི་དམ་བཅའ་འབུལ་ཡོད་པ་བཞིན། འདི་ག་ས་གནས་སུ་ལས་གཞི་དེ་དངོས་སུ་ལག་བསྟར་ཡོང་རྒྱུའི་ཆེད་དུ་ཚོགས་ཆུང་དེ་བཙུགས་པ་ཞིག་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་སྤྱི་ཟླ་12པའི་ཚེས་2ཉིན་ཁེ་ན་ཌའི་ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དཔལ་ལྷའི་དུས་ཆེན་སྲུང་བརྩི་གནང་བ་དང་སྦྲགས། སྐབས་11པའི་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་གནང་བ་སོགས་ཀྱི་སྐོར་ལ། ས་གནས་ནས་ཨུ་རྒྱན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། འདི་ཟླའི་ཚེས་2ཉིན་ཨོན་ཊེ་རི་ཡོ་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་དཔལ་ལྷའི་དུས་ཆེན་སྲུང་བརྩི་གནང་བ་དང་ལྷན་དུ། སྐབས་11པའི་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས། དེ་བཞིན་ལོ་འཁོར་ལས་བསྡོམས་སོགས་གནང་བར་ས་གནས་མི་མང་དང་ཚོགས་མི་40ལྷག་ཙམ་ཞིག་ལྷན་ཞུགས་གནང་འདུག། དེ་དོན་མཛད་སྒོ་དང་འབྲེལ་བའི་ཐོག་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བདེ་ཆེན་དགའ་བ་ལགས་ནས་ང་ཚོ་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་རྒྱུར། གི་དེ་རིང་དཔལ་ལྷ་མོའི་གི་དཔལ་ལྷའི་རི་ཁྲོད་བྱས། འདི་ག་ལ་ང་ཚོའི་གི་རྒྱུན་ལས་འོས་བསྡུ་བླུག་ཡས་བྱས། འདི་ག་ལ་ང་ཚོའི་གི་ད་ལས་བསྡོམས། ལོ་འཁོར་ལས་བསྡོམས་དེ་ཨ་ནི་ང་ཚོས་དེ་རིང་འདི་ནས་མར་ལ་གྲ་སྒྲིག་བྱས། མི་མང་མདུན་ལ་ཕུལ་ནས་ཨ་ནི་ང་ཚོས་དེ་འདྲའི་མཛད་སྒོ་གྲ་སྒྲིག་ཞུས། ས་གནས་བུད་མེད་ལྷན་ཚོགས་ཀྱིས་ལོ་འཁོར་ལས་བསྡོམས་གནང་བ་དང་ཆབས་ཅིག་སྐབས་10པའི་རྒྱུན་ལས་རྣམས་ལ་ཨོན་ཊེ་རི་ཡོ་མངའ་སྡེའི་ཚོགས་གཞོན་བུ་ཁྲིད་དཀར་པོ་ཆེ་ལགས་ནས་ཚོགས་གཙོ་དང་རྒྱུན་ལས་རྣམས་ལ་ཆེ་བསྟོད་ཕྱག་འཁྱེར། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་སྐུ་ཚབ་གནང་ནས་ཕུལ་བ་དང་ཕྱོགས་མཚུངས་བོད་པ་སྤྱིའི་ཆེད་དུ་ཕྱག་ལས་ཡག་པོ་གནང་བར་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་གཏམ་བཤད་གནང་སོང་། ཕྱག་ལས་ག་འདྲས་ཤིག་གནང་ཡོད་མེད་དེ་ཆ་ཚང་ཞིག་མར་འདུག་བྱས་ནས་རྣམ་པ་ཚོ་ལ་འགྲེམས་སྤེལ་གནང་སོང་། དེ་བྱེད་དུས་ཁོ་རང་ཚོ་གིས་ཧ་ལས་པའི་གི་སྐུ་ལས་བསྐྱོན་བཞག་དེ་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ནས་ཨ་ནི་ཊོ་རོན་ཊོ་ཁུལ་ལ་ཡོད་པའི་བོད་མི་ཚང་མའི་ཚབ་ཞུས་ནས་ཁོང་རྣམ་པ་རྒྱུན་ལས་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་མིན་སྐབས་10པའི་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་རྣམས་ནས་ཆབ་སྲིད་ཀྱི་ལས་འགུལ་དང་སྤྱི་ཚོགས་ཀྱི་ཞབས་ཞུ། རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་མི་ཉུང་བ་ཞིག་སྤེལ་ཡོད་པའི་སྐོར་ལ་སྙིང་བསྡུས་ངོ་སྤྲོད་གནང་བ་དང་ལྷན་དུ་ཚོགས་པའི་རྩིས་ཁྲ་སོགས་ཀྱི་གནས་སྟངས་འགྲེལ་བརྗོད་གནང་བ་སོགས་བྱུང་སོང་། ཡང་སྐབས་10པའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བདེ་ཆེན་དགའ་བ་ལགས་ནས་ལོ་གཉིས་ཀྱི་ནང་ལས་དོན་གཙོ་བོ་ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་འཆམ་མཐུན་ངང་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་བའི་སྐོར་དང་། བུད་མེད་ནུས་སྟོབས་ཀྱི་གནས་སྟངས་འོག་བུད་མེད་གཞོན་སྐྱེས་ནང་ཁུལ་དབར་སེམས་ངལ་གོ་བསྡུར་གནང་བ། དེ་བཞིན་ལྷག་དཀར་སྒོར་གཞས་བཅས་ལ་ཞབས་འདེགས་ཕྲན་བུ་གནང་ཐུབ་པ་སོགས་ཀྱི་ངོ་སྤྲོད་གནང་བྱུང་། ད་ང་ཚོའི་གི་ལོ་གཉིས་ཀྱི་བརྒྱུད་རིམ་ནང་ལ་ཡ་ད་ང་ཚོའི་གི་ང་རའི་གི་དམིགས་བསལ་གྱི་བསམ་བློ་བཏང་བ་ཡིན་ན་ནི་ང་ཚོ་ཚོགས་པ་ཁག་ཆེ་ཁག་ལྔ་ང་ཚོ་ཕྱག་ལས་གནང་དུས་ག་ནས་ཕར་ཚུར་ཕན་ཚུན་ང་ཚོ་ཧ་ལས་པའི་གི་ནི་མཐུན་སྒྲིལ་དང་ནི་ལས་འགུལ་སྤེལ་ཐུབ་པའི་གི་སྤེལ་ཐུབ་པ་དང་ནི་དེ་འདྲའི་གི་འབད་བརྩོན་བྱས་པའི་གོ་སྐབས་ཡག་པོ་རག་བྱུང་། གཅིག་དུས་ནས་འོ་དེ་བྱས། གཉིས་དུས་ནས་ནི་ང་ཚོ་ད་དམིགས་བསལ་གྱི་ཡང་བུད་མེད་ཚོ་ལ་ཡ་ང་ཚོའི་གི་Women Circle ལབ་ཡ་དང་ཨ་ནི་ཁོ་རང་ཚོའི་གི་ཨ་ནི་དགོངས་ཚུལ་བསམ་ཚུལ་ད་ག་རེ་ཡིན་ནའི་སྦས་གསང་མེད་པའི་ཐོག་ནས་ཨ་ནི་ང་ཚོའི་འདི་ནང་ལ་ཨ་ནི་ཕར་ཚུར་གྲོས་གླེང་གནང་གི་ཡོད་རེད། མཐའ་དོན་སྐབས་11པའི་འོས་མི་འདེམས་རྗེས་རིམ་པས་ལས་གནས་དང་ལས་འགན་ཁག་རྒྱུན་ལས་ཁག་ནས་ཐག་གཅོད་གནང་རྒྱུ་ཡིན་པ་དང་། དེ་བཞིན་སྐབས་10པའི་རྒྱུན་ལས་རྣམས་ལ་རྒྱབ་སྐྱོར་གནང་མཁན་མི་མང་ཁག་ཅིག་ལ་མཇལ་དར་དང་ཕྱག་འཁྱེར་གནང་བ་མ་ཟད། ཡོང་རྒྱུ་རྒྱུན་ལས་ཚོས་འཆམ་མཐུན་གནང་ནས་ཕྱག་ལས་གནང་ན་བོད་པ་སྤྱི་དང་ཡང་སྒོས་སུ་བོད་པའི་རྩ་དོན་ལ་ཕན་ཐོགས་ཆེན་པོ་ཡོད་པ་སོགས་ཀྱི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ བདེ་ཆེན་དགའ་བ་ལགས་ནས་འགྲེལ་བརྗོད་གནང་བྱུང་། ཚོགས་པ་ཁག་ལ་མཐུན་ལམ། ཨ་ནི་འོ་འདི་གནང་ཡ་དེ་དཔེ་གལ་ཆེན་པོ་འདུག་ཨ་ནི་མི་མང་བསམ་དོན་འགྲུབ། ཨ་ནི་བོད་སྤྱི་པའི་གི་ཨ་ནི་རྩ་དོན་ལ་ཡ་འདི་དོན་དག་ཡག་པོ་སྒྲུབ་ཡས་ཀྱི་ཨ་ནི་ཐབས་ལམ་ཅིག་ཡག་ཤོས་དེ་འོ་དེ་རེད་བསམ་གྱི་འདུག་ང་རེད། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཡང་དེང་སྐབས་རྒྱ་ནག་ནང་ཁྱབ་གདལ་འགྲོ་བཞིན་པའི་དབུགས་ལམ་གྱི་འགོས་ནད་དེ་ནི་བོད་ཀྱི་ས་ཁུལ་ནང་དུ་ཡང་ཁྱབ་གདལ་ཡོད་མེད་དང་། དེར་ཕྱི་ལུགས་སྨན་གྱི་ཐོག་ནས་སྔོན་འགོག་གི་ཐབས་ཤེས་ཇི་ལྟར་ཡོད་མེད་སོགས་ཀྱི་སྐོར་གཡུ་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བསྐྱར་དུ་གསན་རོགས་གནང་། རྒྱ་ནག་གཞུང་གིས་རྒྱ་ནག་ནང་ཁྱབ་གདལ་འགྲོ་བཞིན་པའི་དབུགས་ལམ་གྱི་འགོས་ནད་དེ་ནི་ཚོད་འཛིན་བྱས་ཡོད་ཟེར་བཤད་ཡོད་ཀྱང་། རྒྱ་གར་དང་ཨེ་ཤ་ཡའི་ཡུལ་གྲུ་ཚོས་སྔོན་འགོག་བྱ་ཐབས་གྲ་སྒྲིག་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་ཡོད་པ་མ་ཟད། ཐེ་ཝན་གཞུང་གིས་མི་རྒན་འཁོགས་དང་བྱིས་པ་སོགས་ལོ་གཞོན་པ་རྣམས་རྒྱ་ནག་དང་ཧོང་ཀོང་། མ་ཀོ་བཅས་ནང་འགྲིམ་འགྲུལ་བྱ་རྒྱུ་མེད་པའི་དངོས་སུ་ལམ་སྟོན་གནང་འདུག་དེར་བརྟེན་རྒྱ་ནག་ནང་ཁྱབ་གདལ་འགྲོ་བཞིན་པའི་ན་ཚ་དེ་རྒྱ་གར་ནང་ལ་ཁྱབ་གདལ་མི་འགྲོ་བའི་སྔོན་འགོག་གྲ་སྒྲིག་སོགས་ད་ལྟ་གནས་སྟངས་ཇི་ལྟར་ཡོད་མེད་ཐོག་ལ་རྒྱ་གར་ལྷོ་ཕྱོགས་སུ་བཞུགས་པའི་ཕྱི་ལུགས་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གཟིགས་ཚུལ་ངོ་སྤྲོད་གནང་དོན་ལ། ཨ་ནི་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་ད་གཟབ་གཟབ་བྱེད་དགོས་འདུག་ད་ཅིག་དམིགས་བསལ་གྱི་རྒྱ་ནག་ནས་མར་ཁྱབ་མ་བཅུག་ཡ་གི་ད་ཅིག་ཨེར་པོར་ཊི་རེད། ད་དེ་ག་འདྲས་ད་ཕར་ནས་མི་ལེན་མཁན་དེ་འདྲ་ཡོད་ར། རྒྱ་ནག་ལ་ཡ་ད་དེ་ཚོ་ལ་གཟབ་གཟབ་བྱས་དེ་མ་གཏོགས་དམིགས་བསལ་གྱི་ད་ད་ཅིག་དམ་དྲག་ཤུགས་ཆེན་པོ་དང་བརྟག་དཔྱད་བྱས་ད་དེ་འདྲ་གི་ད་ད་ཡོད་མ་རེད། བྱུང་ཡོད་ད་ད་ནི་གང་ཡང་མི་འདུག་ཞུ་ཡ་ཡིན། ཨ་ནི་ད་ད་གསལ་པོ་ཞེ་དྲག་ཞེ་པོ་ཞིག་ན་ཚ་དེ་ག་རེ་ཡིན་མིན། ག་རེ་གི་ནམ་རྒྱུན་གྱི་ཆམ་པ་ཡིན་ན་ཡང་ན་ཅིག་ཡང་དམིགས་བསལ་གྱི་ནད་འབུ་དེ་འདྲས་ཀྱི་བྱེད་དགོས་ན་དེ་དོན་དག་གསལ་པོ་དོན་དག་རྒྱ་ནག་གཞུང་གིས་གས་དེ་བྱེད་དགོས་ས་མ་རེད། ད་རེས་བོད་ལྗོངས་ཉིན་རེའི་ཚགས་པར་ཟེར་བའི་རྒྱ་ནག་གསར་འགྱུར་ཐོག་ལ། དེང་སྐབས་རྒྱ་ནག་གི་བྱང་ཕྱོགས་ཁུལ་དུ་ཕྲུ་གུའི་ནང་དབུགས་ལམ་གྱི་འགོས་ནད་ཁྱབ་གདལ་འགྲོ་བའི་ནམ་དུས་ཤར་བ་དང་དུས་མཚུངས་བོད་ནང་ལ་ཆམ་པ་ཕོག་མཁན་ཕྲུ་གུ་མང་པོ་མཐོང་རྒྱུ་ཡོད་པ་བཤད་དེ། ཕྲུ་གུར་ཚ་བ་འཕར་བ་དང་གློ་བརྒྱབ་པ། མིད་པ་ན་བའི་ནད་རྟགས་ལ་དོ་སྣང་བྱེད་དགོས་ལུགས་བཤད་འདུག་ད་དུང་ད་རེས་ཀྱི་འགོས་ནད་དེ་ནི་ཕྲུ་གུར་ཆམ་རིགས་ཀྱི་གཉན་སྲིན་དང་། གློ་ཚད་ཀྱི་གཉན་སྲིན། གཤེར་རྨེན་གྱི་གཉན་སྲིན། དབུགས་ལམ་གྱི་གཉན་སྲིན་སོགས་གཉན་སྲིན་དུ་མ་མཉམ་དུ་འགོས་པའི་འགོས་ནད་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་འདུག་བོད་ནང་ནས་བོད་མི་ཞིག་གིས་ད་ལྟ་ནམ་དུས་དགུན་ཁའི་དུས་སུ་ཆམ་རིགས་ཕོག་སླ་བ་དང་རྒྱ་ནག་ནས་འགྲིམ་འགྲུལ་བྱེད་མཁན་མང་བས་ན་ཚ་དེ་འཕྲལ་དུ་བོད་ནང་ཁྱབ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་གསུངས་འདུག་རྒྱ་ནག་ནང་ལ་འགྲོ་བ་གང་ལ་གས་ཡིན་མི་འདུག་དེ་འདྲ་ངའི་ན་ཚ་ནང་ཁྱོད་འདི་སུ་གི་མི་ཁྱུག་ཅིག་ལི་ད་ནས་སླེབས་པ་ཟ་གས་གོ། གཟའ་འཁོར་སྔོན་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་དེང་སྐབས་རྒྱ་ནག་ནང་དབུགས་ལམ་གྱི་ན་ཚ་ཁྱབ་གདལ་འགྲོ་བཞིན་པ་དེའི་གནས་ཚུལ་ཞིབ་ཕྲ་མཁོ་སྤྲོད་ཡོང་བའི་རེ་འདུན་གནང་ཡོད་ཅིང་། འོན་ཀྱང་རེས་གཟའ་ཟླ་བའི་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་དཔོན་རིགས་ནས་དབུགས་ལམ་གྱི་ན་ཚ་དེ་ནི་དེ་སྔོན་ཏོག་དབྱིབས་ནད་ཡམས་ཀྱི་གོང་དང་ཁྱབ་ཆེན་པོ་མེད་པའི་སྐོར་གསུངས་ཡོད་ལ། ཉེ་བའི་ཆར་ཐོན་པའི་ནད་པའི་ནང་ལ་རྒྱུན་ལྡན་མ་ཡིན་པའི་ནད་ཁྱབ་གདལ་གྱི་ནུས་པ་གང་ཡང་གཟིགས་ཀྱི་མེད་པའི་ནན་བརྗོད་གནང་འདུག་འོན་ཀྱང་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་ད་ལྟའི་ཆར་དབུགས་ལམ་གྱི་ན་ཚའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཡོང་གི་མེད་པའི་སྐོར་ངོ་སྤྲོད་གནང་དོན་ལ། ད་སྤྱིར་བཏང་ད་ལྟ་རྒྱ་ནག་ལ་དེ་རྙོག་དྲ་དེ་ད་ལྟ་སྤྱིར་བཏང་ད་གསལ་པོ་ཞེ་པོ་ཅིག་ཞེ་པོ་ད་ཡོད་མ་རེད་འགྲོ། ད་ཕྲུ་གུ་ནང་ལོགས་ལ་ནི་མོ་ནི་ཡ་ད་ཅིག་གི་ཆམ་ནད་ཀྱི་བརྒྱུད་ནས་ད་གློ་བ་ལ་གཉན་ཁ་ལ་འོ་ར་གཉན་ཁ་ནི་མོ་ནི་ཡ་དེ་འདྲས་ཀྱི་ད་ཨིན་ཕེག་ཤན་ཕྲུ་གུ་མང་པོ་ལ་དེ་འདྲས་བྱས་པ་གི་དེ་འདྲས་ཅིག་གི་ཡོད་ས་རེད། ད་ལྟ་རྒྱ་ནག་གི་ས་ཆ་ཁ་ཤས་ལ་ད་འདི་བྱས་ནས་ད་ད་ལྟ་དེ་ད་ཡང་ཅིག་དམིགས་བསལ་གྱི་ནད་འབུ་ཡང་གསར་པ་དེ་འདྲས་དང་ཀོ་ཝིཌ་ཡིན་མིན་དེ་འདྲས་ད་ལྟ་དམིགས་བསལ་གྱི་གསལ་པོ་ཞེ་དྲག་མི་འདུག་ད་ལྟ་འདི་ནམ་རྒྱུན་གྱི་ཆམ་པ་རང་རེད་འདུག་དེ་མ་གཏོགས་དམིགས་བསལ་གྱི་ད་ལྟ་རྒྱ་ནག་ཁོ་རང་གི་ད་ཅིག་ཞེ་པོ་ཅིག་འདི་རེད་ལབ་ནས་ངོས་འཛིན་ཐུབ་ཡ་ད་དེ་འདྲས་ཀྱི་བྱུང་ཡོད་ས་མ་རེད། གང་ལྟར་དེང་སྐབས་རྒྱ་ནག་ནང་ཁྱབ་གདལ་འགྲོ་བཞིན་པའི་དབུགས་ལམ་གྱི་འགོས་ནད་སོགས་ཆམ་རིགས་ཀྱི་འགོས་ནད་ཇི་འདྲ་ཡིན་རུང་སྔོན་འགོག་གི་ཐབས་ཤེས་གཙོ་བོ་ནི་ཁ་རས་གྱོན་རྒྱུ་དེ་ཡིན་པ་དང་། ཕྲུ་གུར་ཆམ་རིགས་ཕོག་པའི་སྐབས་སློབ་གྲྭར་གཏོང་རྒྱུ་མེད་ལ། ལག་པ་ཡང་སེ་འཁྲུ་དགོས་པ་དང་། ལག་པ་མ་འཁྲུས་པར་གང་བྱུང་ཁ་དང་མིག་ལ་སོགས་པར་རེག་རྒྱུ་མེད་པ་དང་། མི་ཚོགས་ནང་འགྲོ་རྒྱུ་མེད་པ། ལྷག་དོན་སྨན་པར་བསྟེན་གཏུགས་བྱས་ཏེ་ཆམ་རིམས་དང་གློ་ཚད་སོགས་སྔོན་འགོག་གི་སྨན་ཁབ་རྒྱག་དགོས་པའི་ལམ་སྟོན་གནང་དོན་ལ། ད་སྤྱིར་བཏང་སྔོན་འགོག་ལ་ད་ནམ་རྒྱུན་སྔོན་མ་ཀོ་ཝིཌ་ཀྱི་སྔོན་འགོག་གཅིག་པ་གཅིག་རྐྱང་རེད་བ། ཨ་ནི་ག་རེ་གོན་ཡ་དང་མི་ཚོགས་དཀྱིལ་མར་འགྲོ་ཡ་རེད། སྨན་ཁང་འགྲོ་ཡ་རེད། ཨ་ནི་སྨན་ཁང་འགྲོ་དུས་རེད། མི་ཚོགས་དཀྱིལ་མར་ཕྱི་ལོགས་འགྲོ་ཡ་དེ་ཁ་རས་གོན་ཡ་དེ་གལ་ཆེ་ཤོས་དེ་རེད་བ། ད་ཨ་ནི་ཆེ་ནང་མི་གཅིག་གི་ཆམ་པ་ན་མཁན་གྱི་འགྲམ་ལ་མ་འགྲོ་ཡ་དང་གཅིག་སོ་སོ་ཕྲུ་གུ་དེ་ཚོ་ ཆམ་པ་ན་གི་ཡོད་ན་ཨ་ནི་སློབ་གྲྭ་ལ་མ་བཏང་ཡ་དང་ཨ་ནི་ཡང་ཅིག་སོ་སོ་ཆམ་པ་ན་ན་ཡང་མི་ཚོགས་དཀྱིལ་མ་ལ་མ་འགྲོ་ཡ་དང་ཨོ་ད་དེ་འདྲའི་སྔོན་འགོག་དང་ཨ་ནི་ལག་པ་དེ་ཚོ་ཡག་པོ་འཁྲུ་ཡ་དང་ཨ་ནི་ལག་པ་ཚོ་གང་བྱུང་མང་བྱུང་གདོང་པ་དང་སྣ་བུག་དང་ཁ་ལ་ཅིག་ལག་པ་མ་བཀྲུས་ནས་ཕྱིར་མ་འཆང་ཡ་དང་ད་འདི་ཚོ་ད་ཅིག་དམིགས་བསལ་གཙོ་བོ་ད་ཆམ་པ་གི་སྔོན་འགོག་དེ་ཚོ་བྱ་དགོས་རེད། ཨ་ནི་ཡང་ཆམ་ནད་མ་ན་ཡ་གི་ཨིན་ཕུ་ལུ་ཨེན་ཛ་དང་ཨ་ནི་ཡང་ཅིག་ནུ་མོ་ནི་ཡ་མ་ན་ཡ་གི་སྔོན་འགོག་ཁབ་དེ་འདྲ་ཡོད་ར། དེ་ཚོ་ཡང་ཅིག་སོ་སོ་ཨེམ་ཆི་ག་པར་བསྟེན་ནས་སྨན་ཁང་ལ་བསྟེན་ནས་ཡང་སྔོན་འགོག་གི་ཁབ་དེ་འདྲ་སྐྱོན་དགོས་ཡ་དེ་འདྲ་ཡོད་རེད། འོ་ད་ཅིག་རྒྱག་དགོས་ཡ་མེད་མཁན་ཅིག་བཀའ་འདྲི་ཞུ་ཡ་ད་ལྟ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོས་གོང་དུ་གསན་པ་དེ་ནི་དེང་སྐབས་རྒྱ་ནག་ནང་ཁྱབ་གདལ་འགྲོ་བཞིན་པའི་དབུགས་ལམ་གྱི་འགོས་ནད་དེ་བོད་དང་རྒྱ་གར་ནང་ལ་གནས་སྟངས་ཇི་ལྟར་ཡོད་མེད་དང་ལྷག་དོན་ཕྱི་ལུགས་ཀྱི་ཐོག་ནས་སྔོན་འགོག་གི་ཐབས་ཤེས་ཇི་ལྟར་ཡོད་མེད་སྐོར་ལ། རྒྱ་གར་ལྷོ་ཕྱོགས་སུ་བཞུགས་པ་ཕྱི་ལུགས་སྨན་པ་དོན་གྲུབ་བཀྲ་ཤིས་ལགས་དང་བོད་ནས་བོད་མི་ཞིག་གིས་ངོ་སྤྲོད་གནང་བའི་གནས་ཚུལ་ཞིག་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཡང་ཐེངས་འདིར་སྙན་སྒྲོན་ཞུ་རྒྱུའི་ལེ་ཚན་མཐའ་མ། གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལེ་ཚན་ནང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོ་གནང་མྱོང་མཁན་ཐུབ་བསྟན་རབ་བརྟན་ལགས་ཀྱི་ལྷན་དུ་བོད་ཀྱི་སྐད་ཡིག་གི་གལ་འགངས་དང་བོད་པའི་གཞོན་སྐྱེས་རྣམས་ཀྱིས་བོད་ཀྱི་སྐད་ཡིག་ཐོག་ཐུགས་སྣང་གནང་དགོས་པ་སོགས་ཀྱི་སྐོར་ཡེ་ཤེས་ཟླ་བ་ལགས་ཀྱིས་གླེང་མོལ་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་ཟླ་བ་ཡིན། དེ་རིང་གི་ལེ་ཚན་ནང་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ད་ཚོགས་གཙོ་གནང་མྱོང་མཁན་ཐུབ་བསྟན་རབ་བརྟན་ལགས་དང་ལྷན་དུ་ང་ཚོ་ད་བོད་ཀྱི་སྐད་ཡིག་དེ་གལ་འགངས་ཇི་ཙམ་ཡིན་མེད་དང་ད་ག་ནང་བཞིན་གྱི་ད་གཞོན་སྐྱེས་ཚོའི་ངོས་ནས་སྐད་ཡིག་ཐོག་ལ་ནི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཇི་ཙམ་ཞིག་ཆགས་ཀྱི་ཡོད་མེད་ཐད་ལ་ང་ཚོ་གླེང་མོལ་ཞུ་རྒྱུ་ཡིན། ཐུབ་བསྟན་རབ་བརྟན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ད་ཚོགས་གཙོའི་ལས་ཡུན་ཐེངས་གསུམ་ཙམ་གནང་བའི་ད་ཉམས་མྱོང་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ལ་ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་སྤེལ་གནང་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་ཁོང་དང་ལྷན་དུ་ང་ཚོ་གླེང་མོལ་ཞུ་གི་ཡིན། ཐུབ་བསྟན་རབ་བརྟན་ལགས་ཐོག་མར་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། ལགས་སོ། ཡེ་ཤེས་ཟླ་བ་ལགས་བཀྲ་ཤིས་བདེ་ལེགས། ཐུབ་བསྟན་རབ་བརྟན་ལགས་ད་ཁྱེད་རང་རྒྱུན་རིང་པོ་ཅིག་ད་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོའི་ཐུགས་འགན་བཞེས་གནང་ཡོད་རེད། ད་ཁྱེད་རང་དཔེར་ན་གཞོན་སྐྱེས་ཅིག་ཡིན་པའི་ཆ་ནས། ད་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་བོད་ཀྱི་སྐད་ཡིག་དེ་མི་ཉམས་རྒྱུན་འཛིན་ཡོང་ཆེད་ལ་ཐུགས་སྣང་གནང་དགོས་དེ་གལ་འགངས་ཆེ་ཆུང་ཇི་ཙམ་ཞིག་གཟིགས་ཀྱི་ཡོད་ན་དེ་ཅིག་གསུངས་དང་། ལགས་སོ། བོད་རིགས་གཞོན་སྐྱེས་ཚོའི་ངོས་ནས་བོད་ཀྱི་སྐད་ཡིག་ལ་ད་ཐུགས་སྣང་བྱེད་དགོས་ཡ་དེ་ད་ང་ཚོས་ཆེས་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་དེ་རེད་དྲན་གྱི་འདུག་རེད་བ། སྤྱིར་བཏང་གི་ད་མི་སོ་སོ་གི་ཅིག་བསམ་བློ་གཏོང་ཕྱོགས་དང་སོ་སོ་གི་དམིགས་པ་གཏད་ཕྱོགས་ཡང་ན་སོ་སོ་གི་གལ་ཆེན་པོ་ག་རེ་མཐོང་གི་ཡོད་པ་དེ་གི་ཐོག་ནས་ད་གལ་ཆེ་ཤོས་འདི་རེད་ཤག་ལབ་ཡ་ཅིག་ཡོད་ར། ད་དེ་མི་ཚང་མ་ལ་ཡོང་གི་ཡོད་རེད་བ། ང་རང་འདྲ་བོ་ཆ་བཞག་པ་ཡིན་ན་བོད་ནང་ལ་ཡོད་པའི་སྐབས་ཡིན་པ་ཡིན་ནའང་རེད། ད་ག་ནང་བཞིན་བཙན་བྱོལ་ལ་འབྱོར་ཚར་བའི་སྐབས་ག་དུས་ཡིན་པ་ཡིན་ནའང་ངས་བོད་ཀྱི་སྐད་ཡིག་དེ་ཆེས་གལ་ཆེ་ཤོས་ཅིག་མཐོང་གི་ཡོད། ཨ་ནི་ད་སོ་སོ་གི་ཅིག་ལྟ་བ་ལངས་ཕྱོགས་ཟེར་ན་མི་འདུག་སོ་སོ་ལ་ལྟ་ཚུལ་འདི་འདྲ་ཅིག་ཡོད་པའི་རྒྱུ་མཚན་གྱི་ཐོག་ནས། ད་བོད་མི་རིགས་ལ་ཆ་མཚོན་པ་ནི་ཆེས་གལ་ཆེ་ཤོས་དེ་བོད་ཀྱི་སྐད་ཡིག་རེད་ཤག་བསམ་ཡོད་དེ་ང་རང་གི་ངོས་འཛིན་བྱེད་ཀྱི་ཡོད་རེད། མི་ལ་ཡང་དེ་ལྟར་བཤད་ཀྱི་ཡོད། ད་རྒྱུ་མཚན་དེ་འདྲ་ཅིག་ཐོག་ནས་བསམ་བློ་དེ་ཡོང་གི་ཡོད་སྲིད་པ་རེད། ཡིན་པ་ཡིན་ན་ཡང་། ངའི་བསམ་པ་ལ་བྱས་ན། སྤྱིར་བཏང་ད་མཁས་པ་མང་པོ་གིས་སྡོམ་རྒྱག་གི་ཡོད་རེད། ལྷག་པར་དུ་དཔེར་ན་ང་ཚོ་སྐད་ཡིག་དང་ཅིག་རིག་གནས་ཡོད་མཁན་འདི་འདྲའི་གི་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན། མི་རིགས་དེ་གསོན་པོ་གནས་དང་མི་གནས། དེ་གི་སྐད་ཡིག་དེ་གི་རིག་གནས་གནས་དང་མི་གནས་ལ་ཐུག་ཡོད་རེད་ཟེར། རིག་གནས་དེ་གནས་དང་མི་གནས་ཟེར་དེ་དེ་གི་སྐད་ཡིག་གནས་མི་གནས་ལ་ཐུག་གི་ཡོད་རེད་ཟེར་ནས་ད། ཅིག་ལྟ་གྲུབ་སྨྲ་བ་རེད། ཆབ་སྲིད་པ་རེད། མང་པོ་ཅིག་སྡོམ་དེ་རྒྱག་གི་ཡོད་རེད་ལ། དངོས་ཡོད་ལག་ལེན་གྱི་ཐོག་ནས་ཅིག་ཆབ་སྲིད་པ་མང་པོ་ཅིག་གིས་ད་མི་རིགས་གཅིག་རྩ་མེད་གཏོང་དགོས་པ་ཡིན་ན་དེ་གི་རིག་གཞུང་རྩ་མེད་གཏོང་ཡ། རིག་གཞུང་རྩ་མེད་གཏོང་ཡ་ལ་ཐོག་མར་སྐད་ཡིག་རྩ་མེད་གཏོང་དགོས་ཡ། སྐད་ཡིག་རྩ་མེད་གཏོང་ཡ་གི་ཆེད་དུ་ཐོག་མར་སློབ་གྲྭ་གི་ནང་ལོགས་ལ་ལག་པ་འཇུ་བྱས། ཨ་ནི་སློབ་གྲྭའི་ནང་ལོགས་ལ་སྐད་ཡིག་སློབ་ཚན་མེད་པ་བཟོ་ཡ་དང་ལ་སོགས་པ་དེ་འདྲའི་གི་ཨ་ནི་ད་ལྟ་ཚུལ་བཟུང་ཅིག་དངོས་སུ་ལག་བསྟར་བྱེད་མཁན་དེ་འདྲ་ད་འཛམ་གླིང་ཐོག་ལ་མང་པོ་བྱུང་ཚར་རེད་ལ། ད་ལྟ་ཡིན་པ་ཡིན་ན་ད་ང་ཚོ་བོད་ནང་ལ་དེ་གི་གནས་ཚུལ་དེ་བྱུང་དང་འབྱུང་བཞིན་པའི་གནས་སྟངས་དེ་འདྲ་ཞིག་ཡིན་པ་ཡིན་ཙང་། ཨ་ནི་སྐད་ཡིག་འདི་མི་རིགས་གཅིག་གི་ངོས་ནས་ཆེས་གལ་ཆེ་ཤོས་དེ་ཡིན་པ་དེ་ད་ག་རེ་ཟེར་དགོས་རེད། ཅིག་ལོ་རྒྱུས་ཀྱི་བདེན་དཔང་བྱས་པའི་ཐོག་ནས་གསལ་བོ་ཅིག་ཆགས་བསྡད་ཡོད་གནས་སྟངས་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་གཉིས་པ་དེ་གཞོན་སྐྱེས་ཚོའི་ངོས་ནས་ག་རེ་ཟེར་ན་ད་ང་ཚོས་ནམ་རྒྱུན་ལབ་ཀྱི་ཡོད་རེད་བ། ག་རེ་ཟེར་ན། གཞོན་སྐྱེས་དེ་ད་མ་འོངས་པའི་སོན་རྩ་རེད་ཟེར་ང་ཚོས་ལབ་ཀྱི་ཡོད་རེད་བ། 100%་རེད་བ། ད་ལྟ་ལོ་གཞོན་སྐྱེས་དེ་ཚོ་གིས་སོ་སོའི་སྐད་ཡིག་དང་རིག་གཞུང་ལ་དོ་སྣང་མ་བྱས་པ་ཡིན་པ་ཡིན་ན་རྒན་པ་དེ་ཚོ་རྫོགས་ཀྱི་རྫོགས་ཀྱི་བྱས་ནས་ཨ་ནི་མེད་པ་ཆགས་འགྲོ་རེད། གཞོན་སྐྱེས་དེ་ཚོ་བོད་ཀྱི་སྐད་ཡིག་ལ་དོ་སྣང་མ་བྱས་པ་ཡིན་ན་མ་འོངས་པ་ན་ཨ་ནི་བོད་ཀྱི་སྐད་ཡིག་སུས་བདག་པོ་རྒྱག་གི་རེད། དེ་ཡིན་པ་ཡིན་ཙང་བོད་པའི་གཞོན་སྐྱེས་ཀྱི་ངོས་ནས་བཤད་པ་ཡིན་ན་སོ་སོའི་ནམ་ཞག་རྒྱུན་ལྡན་ནས་ཅིག་བོད་པ་ཕན་ཚུན་སོ་སོའི་རོགས་པ་ཕན་ཚུན་ཨ་ནི་དགའ་བོ་ཉེ་བོ་ག་རེ་ཡིན་པ་ཡིན་ན་སུ་ལ་ཐུག་པ་ཡིན་ན་བོད་པ་ནང་ཚུད་ལ་ཡིན་གཅིག་མིན་གཅིག་བོད་སྐད་བཤད་ཡ། དེ་ཡང་བོད་སྐད་གཙང་མ་བཤད་ཡ། ད་ག་ནང་བཞིན་དུ་སོ་སོའི་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ངོ་དེབ་འདྲ་བོ་དང་ཨིན་སི་ཊ་གྷ་རམ་འདྲ་བོ་ད་ག་རེ་བེད་སྤྱོད་གཏོང་གི་ཡོད་པ་ཡིན་ན་ཚང་མའི་གི་མིང་དང་དེ་ཚོ་སོ་སོ་བོད་ཡིག་བྲིས་ཡ། དེའི་ནང་ལོགས་ལ་ཅིག་སོ་སོ་ས་ཆ་གཅིག་ལ་སོང་། ཡང་ན་ཟ་ཁང་གཅིག་ལ་སོང་། ཇ་འདྲ་བོ་འཐུང་། ཆུ་འདྲ་བོ་འཐུང་། ཨ་ནི་ཅིག་ཁ་ལག་འདྲ་བོ་ཟ། པར་ག་འདྲ་རྒྱག་པ་ཡིན་ན་དེ་གང་ཐུབ་ཐུབ་ཅིག་བོད་ཡིག་གི་ཐོག་ནས་ཨ་ནི་སོ་སོ་ཚིག་ཉུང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 ་བྲིས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་གི་ཐོག་ལ་ཚང་མས་འབད་བརྩོན་བྱེད་དགོས་འདུག་ཟེར་ནས་བཤད་ཀྱི་ཡིན། ལགས་སོ། ད་ལྟ་གོང་གསལ་པོ་གསུངས་སོང་། ད་རྒྱལ་ཁབ་ཅིག་ད་ནང་བཞིན་གྱི་མི་རིགས་ཅིག་རྩ་མེད་བཟོ་དགོས་ཀྱི་ཡོད་ན་ཐོག་མར་དཔེར་ན་སྐད་ཡིག་དེ་རྩ་མེད་བཟོ་ཡ་ལ་ད་འབད་བརྩོན་རབ་དང་རིམ་པ་ཅིག་གནང་གི་ཡོད་རེད། ད་དེ་སྔ་ལོ་རྒྱུས་ནང་བལྟས་པ་ཡིན་ན་དེ་ལྟ་བུའི་གི་དཔེར་ན་གནས་ཚུལ་བྱུང་ཡོད་རེད། ད་ལྟའི་ཆར་རྒྱ་ནག་གཞུང་གི་ངོས་ནས་དེ་དེ་བཞིན་གྱི་ཅིག་ལས་འགུལ་རེད། ད་ནང་བཞིན་གྱི་ཡང་སྲིད་བྱུས་འདྲ་མིན་སྣ་ཚོགས་ཅིག་ལག་བསྟར་བྱས་པའི་ཐོག་ནས་བོད་ནང་དཔེར་ན་བོད་སྐད་རེད། ད་ནང་བཞིན་གྱི་བོད་ཀྱི་སྐད་ཡིག་རིག་གཞུང་རྩ་མེད་གཏོང་ཡ་ལ་ད་ཁོ་རང་ཚོའི་ངོས་ནས་འབད་བརྩོན་རབ་དང་རིམ་པ་ཅིག་གནང་བསྡད་ཀྱི་ཡོད་རེད། ཁྱེད་རང་གིས་ཅིག་བསམ་བློ་བཏང་པ་ཡིན་ན་རྒྱ་ནག་གཞུང་གིས་རྐང་བཙུགས་ནས་ད་ཅིག་བོད་ནང་གི་སྐད་ཡིག་རེད། ད་ནང་བཞིན་གྱི་ཡང་བོད་ནང་ཅིག་སྐད་ཡིག་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་མཁན་མང་པོ་ཅིག་ལ་དཔེར་ན་ཅིག་བཙོན་འཇུག་བྱས་ཡ་རེད། ད་ནང་བཞིན་གྱི་ཡང་ཅིག་ཉེས་པ་མེད་པའི་ཐོག་ནས་ཡང་ཅིག་དཔེར་ན་བཙོན་འཇུག་བྱས་ལ་སོགས་པ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེའི་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་འདི་རྩ་མེད་བཟོ་དགོས་ཡ་དེ་གནད་འགག་གཙོ་བོ་དེ་ཁོང་ཚོ་ག་པར་གཟིགས་ཡོད་ན། གནད་འགག་གཙོ་བོ་དེ་སྤྱི་བཏང་གི་ཆ་ནས་བཤད་པ་ཡིན་ན་སྐད་ཡིག་དེ་ཐད་ཀར་ཆབ་སྲིད་དང་འབྲེལ་བ་གང་ཡང་མེད་པའི་བཟོ་འདྲ་ཅིག་རེད། ཨ་ནི་དམིགས་བསལ་གྱི་རྒྱ་ནག་གཞུང་ལ་དམིགས་བསལ་གྱི་གནོད་བཞག་ཡ་ཟེར་གང་ཡང་ཡོད་མ་རེད། ལྷག་པར་དུ་བཤད་པ་ཡིན་ན། དཔེར་ན་ད་ལྟའི་དཔེར་ན་རྒྱ་ནག་གཞུང་གིས་ཅིག་སོ་སོའི་རྒྱལ་ཁབ་དེ་རྒྱལ་ཁབ་ཆེན་པོ་མི་རིགས་མང་པོ་ཨ་ནི་རིག་གཞུང་སྣ་མང་དེ་འདྲ་ཡིན་པ་ཅིག་བཤད་དགོས་རེད། དེ་ག་རེ་ཟེར་ན་དེ་འདྲ་ཅིག་བཤད་པ་ལ་ཡང་ཏན་ཏན་དེ་ཡིན་པ་ལ་སྤོབས་པ་བྱེད་དགོས་རེད་ལ། ཨ་ནི་དེ་འདྲ་ཅིག་ཡོང་ཡག་གི་ཐོག་ལ་ཡང་ཨ་ནི་འབད་བརྩོན་བྱེད་དགོས་པ་མ་གཏོགས་པའི་ད་རིག་གནས་ཅིག་ཨ་ནི་ག་རེ་ཟེར་ན་སྐད་ཡིག་ཅིག་ཨ་ནི་ལྟ་གྲུབ་ཅིག་ཨ་ནི་དེ་འདྲ་ཅིག་ནི་དཔེ་ཚང་མ་གཅིག་གཅིག་རྐྱང་ཅིག་བཟོས་བཞག་པ་ཡིན་ན་སྣ་མང་རང་བཞིན་ལྡན་པའི་སྤྱི་ཚོགས་ཅིག་མེད་འགྲོ་རེད་བ། གཅིག་དེ་དེ་རེད། གཉིས་པ་དེ་ཡིན་པ་ཡིན་ན། ང་ཚོ་བོད་ཀྱི་སྐད་ཡིག་གི་ངོས་ཐོག་ལ་བཤད་པ་ཡིན་ན། ཅིག་ད་ང་ཚོ་ཅིག་བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་གི་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཕན་ཐོགས་རླབས་ཆེན་པོ་སྒྲུབ་ཐུབ་ཡག་གི་ད་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་པ་དེ་ད་དེ་རིང་ཁ་སང་འཛམ་བུ་གླིང་གི་ཤེས་ལྡན་པ་ཟེར་ན་རེད། ཆབ་སྲིད་མི་སྣ་ཟེར་ན་རེད། ད་ག་ནང་བཞིན་ཅིག་ཚན་རིག་པ་ཟེར་ན་རེད། ད་མང་པོ་ཅིག་གིས་གཅིག་གྱུར་ངོས་འཛིན་བྱེད་ཐུབ་ཡག་གནས་སྟངས་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་པ་ཡིན་ཙང་དེ་འདྲའི་གི་རིག་གཞུང་ཕྱུག་པོ་ཅིག་ཡོད་མཁན་གྱི་སྐད་ཡིག་དེ་རྩ་མེད་བཏང་ནས་ག་རེ་བྱེད་ཀྱི་ཡིན་ད། ད་དེ་ཁེ་ཕན་ག་རེ་རག་ཡག་རེད་བ། དེ་ངེས་པར་དུ་ད་ག་རེ་ཟེར་ན་རྒྱ་ནག་གི་མགོ་ལ་འཛིན་མཁན་དེ་ཚོ་ད་སྤྱི་བཏང་གི་བསམ་བློ་མ་འཁོར་བ་དེ་གས་ཡིན་གྱི་མ་རེད། ཏན་ཏན་གྱི་བསྐྱར་ཞིབ་བྱས་ནས་སོ་སོ་གི་བསམ་བློ་གཏོང་དགོས་ཡག་གནས་སྟངས་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་རེད་བ། ཡིན་པ་ཡིན་ནའང་ད་ཁོ་ཚོ་གི་ཞེད་སྣང་ཆེ་ཤོས་དེ་ག་རེ་བྱེད་དགོས་ཟེར་ན། ང་ཚོ་བོད་མི་རིགས་ལ་ཆ་མཚོན་པ་ཡིན་ན་སོ་སོའི་སྐད་ཡིག་ཅིག་ཟུར་དུ་ཡོད་བསྡད་པ། རིག་གཞུང་ཟུར་དུ་ཡོད་བསྡད་པ། མི་རིགས་ཀྱི་ངོ་བོ་ཟུར་དུ་གནས་བསྡད་པ་ཡིན་ན། ཨ་ནི་ཁོ་ཚོ་གི་བོད་མི་རིགས་དེ་རྒྱ་བསྒྱུར་ཡ། བོད་མི་རིགས་དེ་རྒྱ་མི་བསྒྱུར་ཡ། བོད་ཡུལ་དེ་རྒྱ་ཡུལ་བསྒྱུར་ཡ་གི་སྲིད་ཇུས་དེ་དག་ལག་བསྟར་ཡང་དག་པ་དང་དོན་འཁྱོལ་ཡང་དག་པ་ཞིག་འགྲོ་མི་ཐུབ་པ་དང་། ལྷག་པར་དུ་ད་མ་འོངས་པ་ན་ཅིག་ཁ་བྲལ་འགྲོ་ས་རེད་བསམ་གྱི་ད་ཞེད་སྣང་དེ་འདྲ་ཅིག་གི་ཐོག་ནས་ད་ཁོ་ཚོ་གིས་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཅིག་འདི་གི་དེ་ཆེད་དུ་གཉེར་ནས་ད་རྩ་མེད་བཟོ་གི་ཡོད་པ་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་འདུག་བ། དེ་གི་ནང་ནས་ཀྱང་ད་ལྷག་པར་དུ་དཔེར་ན་སྒེར་གཅོད་ཀྱི་ཐོག་ལ་སྒེར་གཅོད་ཀྱི་བསམ་བློ་དང་ཅིག་སྲིད་དབང་གཅིག་སྡུད་དང་འདི་འདྲའི་ཐོག་ལ་ཤུགས་ཆེན་པོ་འགྲོ་ཚར་བའི་རྗེས་ལ་བསམ་བློའི་ནང་ལོགས་ག་དུས་ཡིན་པ་ཡིན་ན་དངངས་སྐྲག་དང་ཞེད་སྣང་དང་འཇིགས་སྣང་དང་ཅིག་ང་འདི་བ་ནས་ཉེན་ཁ་སླེབས་ཡོང་། འདི་བ་ནས་ཉེན་ཁ་སླེབས་ཡོང་བསམ། ཉེན་ཁ་ཡོད་ཚད་ལ་རྦད་དེ་ག་རེ་ཟེར་དགོས་རེད། མ་མགོ་གནོན་ཅིག་དྲག་གནོན་དེ་དང་པོ་ནས་ཕར་མེད་པ་བཟོ་ཡག་ཐབས་ཤེས་བྱས་དེ་ལྟར་རང་བཞིན་འདྲ་བོ་ཅིག་རེད་འདུག་བ། སྤྱིར་བཏང་དཔེར་ན་དམངས་གཙོ་རྒྱལ་ཁབ་ཅིག་གི་ནང་ལ་ཆ་མཚོན་པ་ཡིན་ན། སྐད་ཡིག་སྣ་མང་ཡོང་ཆོག་གི་རེད། རིག་གཞུང་སྣ་མང་ཡོང་ཆོག་གི་རེད། དེ་གི་ཆེད་དུ་འབད་བརྩོན་བྱེད་ཆོག་གི་རེད། དེ་ལ་གཞུང་གི་དམིགས་བསལ་གྱི་ཉེན་ཁ་འདྲ་བོ་དང་གནད་འགག་འདྲ་བོ་དང་དེའི་དཀའ་ངལ་ཡོད་པ་གས་མཐོང་གི་མ་རེད། ངོས་འཛིན་བྱེད་དགོས་མ་རེད། ཁོ་རང་སྐད་ཡིག་རིག་གཞུང་བདག་པོ་རྒྱབ་ཐུབ་ན་ཁོ་རང་འགྲིག་གི་ཡོད་རེད། དེ་རྩ་མེད་བཟོ་ཡག་གི་བསམ་ཚུལ་དང་ལྟ་ཚུལ་ཁོ་རང་དང་པོ་ནས་ཡོད་མ་རེད་བ། དེ་ཡིན་པ་ཡིན་ཙང་ད་སྒེར་གཅོད་ཀྱི་སྲིད་གཞུང་གི་ནང་ལོགས་ལ་འདི་ཡོང་བསྡད་དེ་གཙོ་བོ་ད་སོ་སོ་གི་དབང་ཆ་དང་སོ་སོ་གི་ཁེ་ཕན་དང་དེ་འདྲའི་ཐོག་ལ་དངངས་སྐྲག་དང་ཞེད་སྣང་ཆེ་མང་དྲགས་ནས། ཨ་ནི་ཉེན་ཁ་དེ་ཚོ་ཅིག་འདུག་བསམ་ཚེ་ཡོངས་སུ་རྫོགས་པ་རྩ་མེད་གཏོང་བསྡད་ཡ་འདྲ་བོ་ཅིག་ད་ཁོ་ཚོ་གཤིས་ཀ་ལ་ཡོང་གི་འདུག་བ། དེ་ཡིན་པ་ཡིན་ཙང་། དོན་དག་སྡོམ་བརྒྱབ་པ་ཡིན་ན་གང་ལྟར་ཨ་ནི་ཅིག་མ་འོངས་པའི་ཆབ་སྲིད་ཀྱི་འཛིན་སྐྱོང་དེ་གཅིག་གྱུར་གྱི་ཐོག་ལ་ཡོང་ཐུབ་ཡ་ཁག་པོ་ཆགས་ཡ་དང་དེ་འདྲའི་གི་ཉེན་ཁ་ཅིག་མཐོང་བའི་ཐོག་ནས་བྱེད་ཀྱི་ཡོད་རེད་བསམ་པ་དྲན་གྱི་ཡོད། ཡིན་པ་ཡིན་ནའང་ཉེན་ཁ་ལས་ཀྱང་ཨ་ནི་བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དེ་གསོན་གནས་བྱས་པ་ཡིན་ན་ཉེན་ཁ་ལས་ཀྱང་ཁེ་བཟང་ཆེ་ཡ་དང་ཁེ་ཕན་ཆེ་ཡ་ཡོད་པ་དེ་ད་འཛམ་གླིང་གི་ལོ་རྒྱུས་དང་ཅིག་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཨ་ནི་ང་ཚོས་བདེན་དཔང་བྱེད་ཐུབ་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་ལྟ་གོང་གསུངས་སོང་། ད་སྐད་ཡིག་ནི་ད་མི་རིགས་ཤིག་གི་བླ་སྲོག་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་དཔེར་ན་དེ་སྔོན་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ནང་ད་ཚོགས་གཙོའི་དཔེར་ན་ལས་ཡུན་ཐེངས་གསུམ་ཙམ་ཅིག་ཨ་ནི་བཞེས་མྱོང་ཡོད་རེད། ཁྱེད་རང་གིས་དཔེར་ན་ཅིག་ད་ཅིག་སྐད་ཡིག་མི་ཉམས་རྒྱུན་འཛིན་ཐད་ཕྱག་ལས་གནང་བའི་བརྒྱུད་རིམ་ནང་ཅིག་ཕྱི་བལྟས་ཅིག་བྱས་པ་ཡིན་ན། ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་བོད་ཀྱི་སྐད་ཡིག་རིག་གཞུང་ཅིག་བདག་གཅེས་གནང་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་དེ་ག་པར་གཟིགས་ཀྱི་ཡོད་ན། ད་ཡང་འདི་ཁོར་ཡུག་ཅིག་གི་ཤུགས་རྐྱེན་ཡིན་ན་ག་འདྲ་ཡིན་ན་འདི་གཅིག་གསུང་རོགས་བྱེད་ད། ལགས་སོ། ད་དེ་ལ་རྒྱུ་རྐྱེན་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ད་སྤྱི་ཚོགས་ཀྱི་ཤུགས་རྐྱེན་འདྲ་བོ་གཅིག་རེད། སྤྱི་ཚོགས་ཀྱི་འགྱུར་བའི་ཤུགས་རྐྱེན་ཟེར་ན་རེད། ད་དཔེར་ན་ང་ཚོ་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན། ད་རྒྱ་གར་རྒྱལ་ཁབ་ཆེན་པོ་འདི་འདྲ་གཅིག་གི་ནང་ལོགས་ལ་ད་བོད་པ་ འབད་བརྩོན་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དེ་ད་ང་ཚོས་ཚུར་དེ་ལེབ་མཐོང་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ནའང་ད་འདི་གཉིས་བར་གྱི་ཅིག་ཁྱད་པར་འདྲ་བོ་དང་ཞིབ་བསྡུར་འདྲ་བོ་ཅིག་བྱེད་ཤོག་ཟེར་བ་ན་དྲང་མོ་བྱས་ན་ངས་ཞེ་པོ་ཞེ་པོ་གསལ་བོ་གལ་ཆེ་ཞུ་མི་འདུག་ད་ལྷག་པར་དུ་དཔེར་ན་གཞོན་སྐྱེས་བསྡུར་ཤོག་ཟེར་ན་ད་དེ་རིང་ཁ་སང་ང་རྒྱ་གར་ལ་སླེབས་ཀྱི་ད་ཕལ་ཆེར་ལོ་16་17་དེ་འདྲ་ཙམ་འགྲོ་གི་ཡོད་རེད། དེ་བྱས་ཙམ་པ་ལ་ངས་ད་ལྟ་བོད་ནང་གི་གཞོན་སྐྱེས་དེ་ཚོ་གནས་སྟངས་ག་རེ་ཡིན་པ་ངས་ཞེ་པོ་ཞེ་པོ་ཅིག་ངས་གསལ་བོ་བྱས་ནས་གལ་ཆེ་ཤེས་ཀྱི་མི་འདུག་ཡིན་པ་ཡིན་ནའང་ད་དཔེར་ན་རྒྱ་ནག་གཞུང་གི་སློབ་གྲྭ་དང་དེ་འདྲའི་གི་ནང་ལོགས་ལ་ཡ་ཁོ་སློབ་སྦྱོང་བྱས་ནས་འགྲོ་མཁན་དང་རྒྱ་ནག་གི་ད་དེ་ཚོ་ཅིག་སློབ་གསོ་ཤུགས་ཆེན་པོ་ཞེ་པོ་ཅིག་གཏོང་གི་ཡོད་པ་ཡིན་ཙང་ད་དེ་གི་ཏན་ཏན་ཅིག་ཤུགས་རྐྱེན་ཅིག་ཐེབས་ཡ་དང་མ་འོངས་པ་ན་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་རེད་བསམ་ནས་ད་ང་རང་ལ་བློ་ཚོད་འདྲ་བོ་དེ་ཤུགས་ཆེན་པོ་ཡོད། ཡིན་པ་ཡིན་ནའང་ད་ངས་ད་ལྟ་ཁྱོད་རང་གི་དྲི་བ་དེ་རྡོག་རྡོག་ག་རེ་ཟེར་ན་ངས་ཨ་ནི་ཁོ་གཉིས་བར་གྱི་ཁྱད་པར་དེ་ཞེ་པོ་ཅིག་འདི་འདྲ་ཅིག་རེད་ཤག་ཟེར་ནས་ངས་གསལ་བོ་ཞེ་པོ་ཅིག་གལ་ཆེ་ཤེས་ཀྱི་མི་འདུག་ཡིན་པ་ཡིན་ནའང་སྤྱིར་བཏང་གི་ཆ་ནས་བོད་ནང་ལོགས་ལ་ཅིག་སྐད་ཡིག་དང་རིག་གཞུང་དང་ཅིག་སོ་སོ་དེ་གི་ཐོག་ལ་དོ་སྣང་དང་ཤ་ཚ་དང་ཅིག་དེ་གི་ཚོར་བ་དེ་ཕལ་ཆེར་བོད་ནང་ལ་ཡོད་མཁན་དེ་ཚོ་བརྒྱ་ཆ་ཅིག་ཆེན་པོ་ཡོད་ས་རེད་བསམ་བསམ་གི་ཅིག་ད་ལྟའི་གི་གཞོན་སྐྱེས་དེ་ཚོ་ལ་ཡིན་ད། སྤྱིར་བཏང་ཆ་ནས་ཡོད་རེད་པ། ཡིན་པ་ཡིན་ནའང་ད་ད་ལྟའི་ཆ་ནས་ཅིག་གཞོན་སྐྱེས་ད་དཔེར་ན་ལོ་15་16་ཡིན་མཁན་དེ་ཚོ་ཕལ་ཆེར་ཚོར་བ་དེ་བོད་ནང་ལ་ཡོད་མཁན་དེ་ཚོ་ཚོར་བ་ཆེ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ད་དེ་འདྲའི་འདྲ་བོ་ཅིག་མཐོང་ཚུལ་ཡོད། ངས་བརྒྱ་ཆ་100་དེ་ཞིབ་བསྡུར་ཞེ་པོ་བྱས་ནས་ང་ཡང་གལ་ཆེ་ཤེས་མ་སོང་། ལགས་སོ། ད་ང་ཚོའི་བོད་ཀྱི་བཤད་སྲོལ་ལ་ཅིག་དཔེ་དེབ་ནི་མི་རིགས་ཡར་ཐོན་གྱི་སྐས་འཛེག་ཡིན་གསུང་གི་ཡོད་རེད་བ། ད་སྐད་ཡིག་ཅིག་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་དཔེར་ན་དཔེ་ཀློག་འདི་གལ་ཆེ་ཆུང་ཇི་ཙམ་ཅིག་ཡིན་ན། ཁྱེད་རང་གིས་དཔེར་ན་ཉམས་མྱོང་གི་ཐོག་ནས་དཔེ་ཀློག་གནང་པ་འདི་གིས་སོ་སོ་སྒེར་ལ་ཁེ་ཕན་ཇི་ཙམ་ཅིག་ཡོང་གི་ཡོད་མེད་དང་། ཡང་སྐད་ཡིག་དཔེར་ན་ཅིག་ཡར་རྒྱས་རེད། མི་ཉམས་རྒྱུན་འཛིན་ལ་ཨ་ནི་ཕན་ནུས་ག་ཚད་ཡོང་གི་ཡོད་ན་འདི་གསུངས་དང་། རེད་རེད། ད་དེ་ལ་བསམ་བློ་གཏོང་ས་འདྲ་བོ་གཉིས་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་གི་དཔེ་ཀློག་གི་ཐོག་ནས་ཅིག་སྐད་ཡིག་ཡར་རྒྱས་དང་ཅིག་དེ་ག་ལ་འགྲོ་ཡ་ལ་ཕན་ཐོགས་མི་ཐོགས་ཅི་རིགས་འདྲ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་གི་ཆ་ནས་མི་གཅིག་གིས་ད་དཔེར་ན་ཁོ་བོད་ཀྱི་སྐད་ཡིག་གི་གནས་སྟངས་དེ་སྐྱོ་བོ་འདྲ་ཅིག་ཡིན་པ་བྱས། ཨ་ནི་ཁོ་རང་གི་ཀློག་བཤད་དེ་ཡིན་པ་ཡིན་ནའང་སྟབས་བདེ་བོ་དང་གོ་ལས་སླ་བོ་དང་ཨ་ནི་ཁོ་རང་གི་ཅིག་ཨ་ནི་ཚོར་བ་ལ་ཐག་ཉེ་བོ་འདྲ་ཅིག་ཆགས་པ་ཡིན་ན་དེའི་ནང་གི་བརྡ་དག་དང་ཅིག་ད་ཐ་སྙད་འགྲོ་སྟངས་དང་ཅིག་དེ་གི་དེ་གི་སོ་སོ་ལ་ཏན་ཏན་ཤུགས་རྐྱེན་ཅིག་ཐེབས་ཀྱི་རེད། ཡིན་པ་ཡིན་ནའང་སོ་སོའི་སྐད་ཡིག་གི་གནས་ཚད་དང་དེ་ཚོ་སྐྱོ་བོ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་ཅིག་རིག་གཞུང་དང་ད་ཅིག་དེ་འདྲའི་གང་ལྟར་ཏོག་ཙམ་མཁྲེགས་པོ་ཡོད་མཁན་གྱི་དེབ་འདྲ་བོ་ཅིག་ཀློག་པ་ཡིན་ན། ཕལ་ཆེར་ཁོ་ལ་ཅིག་བཟང་ཕྱོགས་ཤུགས་རྐྱེན་ཐེབས་ཐུབ་ཡག་གི་ཚབ་ལ། ད་ལྟ་ཉོབ་ཏོ་ཞིག་འདུག་ཡོང་ས་མ་རེད། དཀའ་ལས་ཁག་པོ་ཞིག་འདུག་གོ་གི་མི་འདུག་བསམ་གྱི་ཚོར་བ་དེ་སྤྲད་སྲིད་པ་རེད། ཡིན་པ་ཡིན་ནའང་ངའི་བསམ་པ་ཡིན་ན་སྐད་ཡིག་ལ་ཆེས་གལ་ཆེ་ཤོས་དེ་དཔེ་ཀློག་རེད་བསམ་གྱི་མི་འདུག་དྲང་མོ་བཤད་ན་ང་ཚོ་སྐད་ཡིག་རྒྱབ་ནས་ཡོང་བ་ལ་རེད་བ། སྐད་ཡིག་བཀོལ་སྤྱོད་རེད། སྐད་ཡིག་བཀོལ་སྤྱོད་ནམ་རྒྱུན་འཚོ་བའི་གི་ནང་ལོགས་ལ་སོ་སོ་གི་བོད་པ་ད་ཅིག་ག་བ་ཡིན་ན་གང་ལྟར་སོ་སོ་བོད་སྐད་ག་ཚོད་ཤེས་ཀྱི་ཡོད་རེད་ད། དེ་གལ་ཆེ་ཤོས། ག་ཚོད་བོད་སྐད་མང་པོ་ཤེས་པ་ཡིན་ན་ཨ་ནི་བོད་སྐད་ཡར་རྒྱས་འགྲོ་བ་ཡིན་པ་ད་ཏན་ཏན་རེད། ད་ག་ནང་བཞིན་ད་ཅིག་སོ་སོའི་ཡི་གེ་འབྲི་ཡ་ད་ཅིག་གྲོགས་པོ་ཕན་ཚུན་ཅིག་ཡིག་འབྲེལ་འདྲ་བོ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་བོད་ཡིག་མང་ཙམ་བྲིས་པ་ཡིན་ན་ཨ་ནི་ཁྱོད་རང་གི་བོད་ཡིག་འབྲི་སྟངས་ཅིག་བྱང་ཆ་འདྲ་བོ་ཐེབས་ཀྱི་ཨ་ནི་ག་ལེ་ག་ལེ་ཡག་པོ་ཡག་པོ་ཆགས་ཡ། དེ་གི་ཐོག་ལ་གང་ལྟར་སྐད་དང་ཡི་གེ་གཉིས་བཀོལ་སྤྱོད་བྱས་ཏེ་ཆེས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་བསམ་གྱི་འདུག་ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་ཅིག་གོང་གསུངས་སོང་། ད་ཡང་ཅིག་དཔེར་ན་བཙན་བྱོལ་ནང་ཡོད་པའི་ད་ཅིག་བོད་པའི་སློབ་གྲྭ་ཁག་གི་བོད་ཡིག་དགེ་རྒན་ཚོས་ད་སློབ་ཁྲིད་གནང་པའི་སྐབས་སུ་ད་ཅིག་སློབ་ཁྲིད་གནང་སྟངས་འདི་ཡང་ཅིག་སྲོལ་རྒྱུན་གྱི་ལམ་ནས་ཅིག་འགྲོ་སྲིད་ཀྱི་རེད། ཡང་མཚམས་མཚམས་དཔེར་ན་དགེ་རྒན་སློབ་ཁྲིད་གནང་སྟངས་འདི་ཚོ་དཔེ་ཅིག་ཉོབ་ཏོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ད་སློབ་ཕྲུག་ཚོའི་ངོས་ནས་ད་གཉིད་མེད་ལབ་ནས་དེ་འདྲས་ཅིག་བཤད་སྲོལ་ཡོད་རེད། ད་འདི་དངོས་བདེན་རང་རེད། རེད་བ། ད་ཅིག་གོང་ལ་ཁྱེད་རང་གིས་གསུངས་སོང་། ད་ཅིག་ང་ཚོ་སློབ་ཁྲིད་འདི་ཡང་ཅིག་གསར་གཏོད་ཀྱི་རྣམ་པ་ཐོག་ནས་རེད། ཡང་ཅིག་སློབ་ཕྲུག་གི་ཁམས་དང་མོས་པ་ལ་དཔག་པའི་ཅིག་དགའ་སྣང་བསྐྲུན་བྱས། ད་ཅིག་ཁོར་ཡུག་ཅིག་དགའ་སྣང་གི་ཁོར་ཡུག་ཅིག་བསྐྲུན་བྱས་སློབ་ཁྲིད་བྱས་པ་ཡིན་ན་ནུས་པ་ཆེ་བ་ཐོན་གྱི་ཡོད་པ་ཅིག་ད་གསལ་པོ་རེད་ཤག་དེ་ཡིན་ཙང་སློབ་ཕྲུག་ཁོ་རང་ཚོ་ཡང་འདི་ལ་དགའ་བོ་ཞེ་པོ་ཞིག་གནང་གི་འདུག་བ། ཁྱེད་རང་གིས་ཅིག་དགོངས་པ་བཞེས་པ་ཡིན་ན། ད་བོད་ཡིག་དགེ་རྒན་ཚོའི་ངོས་ནས་དཔེར་ན་སློབ་ཁྲིད་གནང་སྟངས་དེ་ཅིག་སློབ་ཕྲུག་ཚང་མས་ཅིག་ཁམས་དང་མོས་པ་ལ་ཅིག་དཔག་པའི་གི་ཡང་དགའ་སྣང་གི་ཁོར་ཡུག་བསྐྲུན་ཅིག་ག་འདྲ་རུ་བསྐྲུན་དགོས་སྐོར་དགོངས་ཀྱི་ཡོད་ན། རེད་རེད། ད་ངས་གི་དེའི་ཐོག་ལ་བརྒྱ་ཆ་100་འདི་ཟེར་ཞུ་གི་ངས་ལབ་མི་ཤེས། ག་རེ་ཟེར་ན་ང་རང་གཞི་རིམ་སློབ་གྲྭ་ལ་འགྲོ་མྱོང་ཡོད་མ་རེད། དེ་ངས་དེ་ཙམ་པ་ལ་གཞི་རིམ་སློབ་གྲྭ་གི་ནང་སློབ་ཚན་འགྲོ་སྟངས་དང་ཅིག་དེ་གི་དེ་ཞེ་པོ་ཅིག་ངས་གསལ་པོ་ཧ་གོ་མེད། ཡིན་པ་ཡིན་ནའང་ད་ང་ཏཱ་ལའི་བླ་མ་མཐོ་སློབ་ལ་འགྲོ་བའི་སྐབས་ལ་མ་གི་ལ་ང་ཚོའི་དབྱིན་ཇི་གི་སློབ་ཚན་ཡོད་རེད། དབྱིན་ཇིའི་སློབ་ཚན་བརྩམས་མཁན་དེ་ཨ་ཧྥེ་རི་ཀ་གི་མི་ནག་བུ་མོ་ཅིག་ཡོད་རེད། དེའི་རེད། ད་ང་ཚོ་ལ་སློབ་ཁྲིད་ཁྲིད་པའི་སྐབས་ལ་ངས་དབྱིན་ཇི་ཤེས་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ནའང་ད་མོ་གི་འཛིན་གྲྭ་ལ་གཉིད་ཁུག་ཡ་འདྲ་བོ་དང་ཉོབ་ཏོ་ཆགས་ཡ་འདྲ་བོ་རྩ་བ་ནས་ཤེས་ཀྱི་ནི་ཡོད་མ་རེད། ད་དཔེ་གོ་གི་ཡོད་མ་རེད། དབྱིངས་ཤེས་ཡོད་རེད། བྲོ་བ་དཔེ་ཡོད་རེད། ད་ག་རེ་ཟེར་ན་མོ་གི་སློབ་ཚན་ག་རེ་ཁྲིད་ཀྱི་ཡོད་ཟེར་ན་ག་དུས་ཡིན་ན་རྩེད་མོ་རྩེ་རྒྱུ་ཡོད་པ་འདྲ་བོ་ཅིག་ཡར་ལངས་ནས་ཅིག་བྱེད་རྒྱུ་ཡོད་པ་འདྲ་བོ། ཡི་གེ་འབྲི་རྒྱུ་ཡོད་པ་འདྲ་བོ་ཅིག་བྱས་ནས་དྲི་བ་དྲིས་ལན་འདྲ་བོ་དང་ཅིག་ད་གང་ལྟར་འདི་འདྲ་ཅིག་ནང་སླེབས་སོང་ན་དགེ་རྒན་ཅིག་ཤེས་ང་དེ་ཉན་བསྡད་ཡ་མ་རེད། ད་དེ་ནང་སླེབས་སོང་ན་ལས་ཀ་ཡོད་པ་རེད། ལས་ཀ་ཕྲུ་གུ་དེ་འདྲ་ཡོད་པ་རེད། དེ་བྱས་ཙམ་པ་ལ། དེ་འདྲའི་གི་ཅིག་ཐབས་ལམ་དེ་ཚོ་བེད་སྤྱོད་གཏོང་ན་དཔེ་སྙིང་རྗེ་མོ་ཡོད་ས་རེད་བསམ་གི་འདུག་ད་དཔེར་ན་ང་ཚོ་གི་དཔེར་ན་བོད་གི་ཅིག་ད་ང་ཚོའི་སྐད་ཡིག་འདི་ཚོ་མ་བསླབ་པའི་སྐབས་ལ་དཔེར་ན་ང་ཚོ་ཅིག་བྱེད་སྒྲ་འབྲེལ་སྒྲ་ཅིག་དེའི་འོག་ལ་ཅིག་སྦྱར་དགོས་ཟེར་ནས་ཕ་གི་ནག་པང་དང་བྲིས་ནས་དེ་འགྲེལ་བཤད་བརྒྱབ་བསྡད་པ་ཙམ་མ་ཡིན་པ་ཅིག་དེ་ཁོ་རང་ཕྲུ་གུ་ཁོ་རང་ལ་ལག་ལེན་གི་ཐོག་ནས་ཁ་ཐུག་ཁ་ཐུག་འདི་འདྲའི་ནང་ལ་ག་རེ་ག་རེ་བྱེད་ཡ་འདུག་ད་ག་ནང་བཞིན་ཡང་བརྙན་ཐུང་འདྲ་བོ་ད་ཅིག་དེ་འདྲའི་ཡང་ དེ་རང་ལད་ཟློས་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ཡིན་པ་ཡིན་ན་དཔེར་ན་གཞས་པ་རེད། གཞས་མ་ད་མང་ཆེ་བ་ཅིག་གིས་དཔེར་ན་ད་གཞས་དེ་དེང་སང་དབྱིན་ཇི་དར་སྲོལ་གཞིར་བཟུང་ད་གཞས་མ་བཏང་དེ་མར་ཅིག་དབྱིན་ཇི་དང་ད་ཚིག་འདྲ་མིན་སྣ་ཚོགས་ཅིག་བསྲེས་བྱས་བཏང་ཡོང་གི་འདུག་བ། དེ་གི་ཐོག་ནས་ཡང་ཅིག་ང་ཚོ་དཔེར་ན་གཞོན་སྐྱེས་དེ་ཚོ་གི་སེམས་ཁམས་ལ་བག་ཆགས་ག་ཚོད་བཞག་གི་ཡོད་ན། རེད་རེད། ད་ཏན་ཏན་རེད། ག་རེ་ཟེར་ན་ང་ཚོ་གི་སྤྱིར་བཏང་གི་སྐད་ཡིག་ཅིག་བེད་སྤྱོད་གཏོང་བའི་སྐབས་ལ་དབྱིན་ཇི་ཡིན་ན་ཁོ་རང་དབྱིན་ཇི་གཙང་མ་བེད་སྤྱོད་གཏོང་ཐུབ་ཡ། དེ་ནས་ང་ཚོ་བོད་ཡིག་འདྲ་བོ་བེད་སྤྱོད་གཏོང་བ་ན་བོད་སྐད་འདྲ་བོ་བཤད་པ་ན་ཁོ་རང་བོད་སྐད་གཙང་མ་བེད་སྤྱོད་གཏོང་ཐུབ་ཡ། དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ག་རེ་ཟེར་ན་ད་ཕྲུ་གུ་ཆུང་ཆུང་དང་ཅིག་གཞོན་སྐྱེས་དེ་ཚོ་ཁོ་འཚར་ལོངས་བྱུང་བཞིན་པ་ཡིན་པ་ཡིན་ཙང་སོ་སོ་གི་ཀླད་པ་དེ་ཡང་སྨིན་བཞིན་པ་ཡིན་པ་ཡིན་ཙང་སྐབས་དེ་དུས་སོ་སོ་ལ་སྤྱི་ཚོགས་ཀྱི་སྣང་ཚུལ་དང་ཅིག་གནས་ཚུལ་འདྲ་བོ་ག་རེ་བྱུང་བ་ཡིན་ན་དེ་གིས་སོ་སོ་ལ་ཤུགས་རྐྱེན་འདྲ་བོ་དང་བག་ཆགས་འདྲ་བོ་དེ་ཤུགས་ཆེན་པོ་ཞེ་དྲག་ཡོང་གི་ཡོད་ས་རེད་དེ། དེ་ཡིན་པ་ཡིན་ཙང་ཅིག་ང་ཚོས་ག་རེ་ཟེར་དགོས་རེད། ད་ཅིག་བཙན་བྱོལ་ནང་ནས་ཅིག་གཞས་པ་གཞས་མ་ད་ཅིག་སྒྱུ་རྩལ་པ་ཅིག་ལྟད་མོ་འཁྲབ་མཁན་ཅིག་ག་རེ་ཡིན་པ་ཡིན་ན་ད་སོ་སོ་དབྱིན་སྐད་རང་གི་ཐོག་ལ་གཏོང་ན་ཁོ་རང་ལོགས་ཀ་ཅིག་རེད་མ་གཏོགས་སྤྱིར་བཏང་གི་བོད་སྐད་གཏོང་བ་ཡིན་ན་བོད་སྐད་གཙང་མ་ཅིག་ཐོག་ནས་གཏོང་ཐུབ་དགོས་ཡ་དཔེ་གལ་ཆེན་པོ། དེ་གཅིག་རེད་ཤག་གཉིས་པ་དེ་དཔེར་ན་ང་དོ་སྣང་ག་རེ་བྱུང་ཟེར་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་རང་ལ་ཁོ་རང་ད་ད་ལྟ་འཚར་ལོངས་བྱུང་དཔེར་ན་ད་ལྟ་ལོ་21 22ད་འདི་བ་ཅིག་ཡར་མར་ལོ་17 18ཡིན་མཁན་འདིའི་རིགས་མང་པོ་ཅིག་གིས་ག་རེ་ཟེར་ན་བོད་ནང་གི་གཞས་དེ་ཚོ་ཞེ་དྲག་ཉན་གི་ཡོད་ཚོད་འདྲ་ཅིག་མི་འདུག་ག་རེ་ཟེར་ན་ཁོ་རང་ཚོས་འདི་བཙན་བྱོལ་སྤྱི་ཚོགས་རང་ནས་གཏོང་བསྡད་རྒྱུ་གཞས་པ་གཞས་མ་དེ་ཚོ་གི་གཞས་དེ་མང་ཡང་འདྲ་ཉན་གི་ཡོད་པ་དེ་ཁོ་ཚོ་དགའ་མོས་ཤུགས་ཆེ་ཡང་འདྲ་བྱེད་གི་ཡོད་པའི་མཐོང་ཚུལ་ཅིག་ང་ལ་བྱུང་སོང་། དེ་བྱེད་དུས་ཙམ་པ་ལ་ལོང་འདྲ་ཅིག་ལོགས་ཀ་ཆགས་ཡོང་འདུག་བ། དེ་བྱེད་ཙམ་པ་ལ་ཡང་ཅིག་དེ་གི་ཐོག་ནས་གོ་བདེ་མི་བདེ་སྟབས་བདེ་མི་བདེ་ཉན་སྤྲོ་མ་སྤྲོ་དེ་འདྲ་ཡོད་ཀྱི་རེད། དེ་འདྲ་བྱེད་དུས་གང་ལྟར་ཀྱང་ནི་བཙན་བྱོལ་ནང་ལ་ཡོད་མཁན་གྱི་གཞས་པ་གཞས་མ་དེ་ཚོ་གིས་གཞས་གཏོང་གི་སྐབས་ལ་ཅིག་སོ་སོ་གི་བོད་སྐད་གཙང་མ་ཐོག་ནས་གཏོང་ཐུབ་དགོས་ཡ། ཨ་ནི་ད་དེང་སང་དཔེར་ན་བཙན་བྱོལ་ནང་གི་གཞས་དེ་ཚོ་ག་རེ་ཟེར་མང་ཆེ་ཁ་བརྡ་འདྲ་རེད་འདུག་ཁོ་ཚིག་ཟེར་རྩོམ་ཟེར་སྙན་ངག་ཟེར་དེ་ཞིག་ཞིག་སྐད་མི་འདུག་ཁོ་ཁ་བརྡ་འདྲ་ཅིག་མ་གཞས་འདྲ་ཅིག་གཏོང་ཨ་ནི་ཁྱོད་ག་པར་འགྲོ་གི་ཡོད་ངས་ག་རེ་བྱེད་ཀྱི་ཡོད་འདྲ་ཅིག་ལབ་ད་ཨ་འདྲ་འདྲ་ཅིག་ཕར་གཏོང་བཞག་པ་འདྲ་ཆགས་འགྲོ་འདུག་དེ་བྱེད་ཙམ་པ་ལ་དེ་ཚོ་ཏིས་ཅིག་ཁྱབ་ཆོག་ཚ་བོ་འདྲ་བོད་སྐད་རང་གི་ཐོག་ནས་བོད་སྐད་གཙང་མ་ཐོག་ནས་གཏོང་ཐུབ་ན་ཨ་ནི། ག་རེ་ཟེར་ན་ཅིག་ང་ཚོས་དེ་ཉན་མཁན་སོ་སོ་ལ་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་དང་འདི་འདྲའི་ཐོག་ལ་ཅིག་སོ་སོ་ལ་ཅིག་ཤུགས་རྐྱེན་ཡག་པོ་ཐེབས་ཐུབ་ཡ་དེ་འདྲའི་ཐོག་ལ་ཏན་ཏན་ནུས་པ་ཐོན་གི་རེད་བསམ་གི་འདུག་ཕན་ཐོགས་ཡོད་ཀྱི་རེད་བསམ་གི་འདུག་ལགས་སོ། ཐུབ་བསྟན་རབ་བརྟན་ལགས་དེ་རིང་ང་ཚོ་དུས་ཚོད་བཏང་གནང་བ་དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ་ལགས་སོ། ཨ་ནི་ཡིད་ལྟ་བ་ལ་ཐུགས་རྗེ་ཆེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་དེ་བཞིན་བསྟན་འཛིན་དཔལ་མོ་ལགས་ཀྱིས་བཀོད་སྒྲིག་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ང་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ཁག་རྒྱུན་དུ་གསན་བཞེས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།